དགུ་པ། སྐྱེ་བའི་ལས་ནི། སྐྱེ་བའི་ཤེས་པ་སོགས་སུ་མ་གཉིས་པ་ཤེས་པ། ད་དེ་ལ་ཡང་བཞི་ཙམ་ཡོད་པ་ལས་ལྟ་བ་གཏན་ལ་ཕབ་པ་ཟེར་གྱི་དེ་རེད། དེ་ལ་དེ་ནས། བདེན་གཉིས་རྣམ་པར་གཞག་པ་དེ་ལ་རྩོད་པ་སྤོང་བ་ཐེག་ཆེན་མཆོག་ཏུ་གྲུབ་པ་རྣམ་པ་གསུམ་ཡོད་པ་ལས། དེ་ནས་ད་དེ་རིང་གཉིས་པ་དེ་ལ་རྩོད་པ་སྤོང་བ། ད་རྩོད་པ་སྤོང་བ་དེ་ལ་གཞི་བདེན་གཉིས་ལ་རྩོད་པ་སྤོང་བ། ལམ་སྟོང་ཉིད་ལ་རྩོད་པ་སྤོང་བ། འབྲས་བུ་གཞན་དོན་ལ་རྩོད་པ་སྤོང་བ་སྟེ། རྣམ་པ་གསུམ། ད་གཞི་ལམ་འབྲས་གསུམ་ཟེར། གཞི་ཞེས་པ་ཡིན་ན། དེ་ནས་ལམ་ལ་མ་ཞུགས་པའི་གི་གནས་སྐབས། ལམ་ལ་མ་ཞུགས་པའི་གི་གནས་སྐབས་དེ་ལ་གཞི་ཟེར་གི་རེད། དེ་ནས་ལམ་ཟེར་གྱི་དེ་ལམ་ལ་ཞུགས་ནས་ཉམས་ལེན་བྱེད་པའི་གི་གནས་སྐབས། འབྲས་བུ་སངས་རྒྱས་ཀྱི་ས། དེ་བྱེད་དུས་གཞི་བདེན་པ་གཉིས་ཀྱི་རྣམ་གཞག་ལ། དེ་ནས་རྩོད་པ་སྤོང་བ། ད་རྩོད་པ་སྤོང་ས་དེ་འདི། དབུ་མ་པ་གིས་སྤོང་གི་རྩོད་སྤོང་བྱེད་ཀྱི་འདི་དབུ་མ་པ་གྲུབ་མཐའ། གྲུབ་མཐའ་བཞི་གི་ནང་ནས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་གི་ནང་ནས་དབུ་མ་པ་གིས་སྤོང་གི་རེད། རྩོད་པ་རྩོད་མཁན་དེ་ད་དང་པོ་འཇིག་རྟེན་པ་དང་རྩོད་པ་རྩོད། དེ་ནས་བྱེ་བྲག་སྨྲ་བ་དང་རྩོད་པ་རྩོད། དེ་ནས་མདོ་སྡེ་པ་དང་རྩོད། དེ་ནས་སེམས་ཙམ་པ་དང་རྩོད། འོ་དེ་འདྲ་བྱས་ནས་རྩོད་མཁན་དེ་ཚོ་རེད། དེ་ཚོ་གིས་རྩོད་ཡོང་དུས་ད་དབུ་མ་པའི་གི་རྩོད་སྤོང་བྱེད་དགོས་རེད། ད་དབུ་མ་པའི་གི་རྩོད་པ་སྤོང་དགོས་ས་གི་གཞི་འདྲ་བོ་ག་རེ་རེད་ཟེར་ན། ཆོས་ཐམས་ཅད་བདེན་པ་གཉིས་སུ་གཏན་ལ་ཕབ། གཞིའི་སྐབས་སུ། གཞིའི་སྐབས་སུ་བདེན་པ་གཉིས་སུ་གཏན་ལ་ཕབ་ནས། ཀུན་རྫོབ་བདེན་པ་ཟེར་གྱི་དེ་བློ་འཁྲུལ་བའི་གི་ཡུལ་དུ་གྱུར་པ་ཅིག་ལ་ཀུན་རྫོབ་བདེན་པ་ཟེར། བློ་འཁྲུལ་བ་ཟེར་དུས་དེ་ནི་སོ་སོ་སྐྱེ་བོའི་གི་བློ་ཡི་ཡུལ་དུ་གྱུར་བསྡད་པ། ད་ང་ཚོ་ཅིག་མཐོང་ཐོས་རིག་ག་རེ་འདུག་ན་དེ་ཚོ་ཚང་མ་ཀུན་རྫོབ་བདེན་པ། དོན་དམ་བདེན་པ་ཟེར་གྱི་དེ། དེ་ནི་སོ་སོ་སྐྱེ་བོའི་གི་བློ་ཡི་ཡུལ་དུ་བྱེད་མ་ཐུབ་པ་ཅིག་ཆོས་ཐམས་ཅད་ཀྱི་ཆོས་ཅན་གྱི་དངོས་པོ་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་ལ་དོན་དམ་བདེན་པ་རེད་ཟེར། ད་དབུ་མ་པ་གིས་དེ་དམ་བཅའ་བྱེད་ཀྱི་རེད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཨ་ནི་ཅིག་སྣང་ཙམ་ཞིག་ཡོད་བསྡད་པ། མཐོང་རྒྱུ་ཡོད་པ་ཐོས་རྒྱུ་ཡོད་པ་འདི་ཚོ་མཐོང་མ་རེད་ཐོས་མ་རེད་ཟེར་ལབ་ཀྱི་ཡོད་མ་རེད། དེ་དེ་ཁོ་མངོན་སུམ་དུ་རེད་བ། ང་ཚོ་མཐོང་ཐོས་རིག་གསུམ་ག་རེ་འདུག་ན་འོག་ནས་བཤད་ཀྱི་རེད། དེ་ལྟར་མཐོང་ཐོས་གྱུར་པ་ཀུན། འདི་ནི་དགག་པར་བྱ་མིན། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་འདོད་པའི་དམ་བཅའ་ཡིན། མཐོང་ཐོས་ཞེས་པ་འདི་ཚོ་མཐོང་མ་རེད་དེ། མཐོང་རྒྱུ་ཡོད་མ་རེད་རིག་རྒྱུ་ཡོད་མ་རེད་ཟེར་གྱི་ཡོད་མ་རེད། འདི་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ཅིག་རེད་བ་ཚང་མ། ཡིན་ན་ཡང་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་འདི་བརྟག་དཔྱད་བྱས་ན། ཨ་ནི་རྙེད་རྒྱུ་ཡོད་པ་ཅིག་རེད་པས་ཟེར་ན་མ་རེད། བརྟག་དཔྱད་བྱས་ན་ཁོ་ཡོད་པ་ཅིག་རྙེད་ཀྱི་མི་འདུག་གཟུགས་ཡིན་ན་རེད། སྒྲ་ཡིན་ན་རེད། ད་ལྟ་ཤེས་རབ་སྙིང་པོ་ནང་ཡོད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད། དེ་ཚོ་ཚང་མ་བརྟག་དཔྱད་བྱས་ན་ཡོད་པ་མ་རེད། ཡོད་པ་མ་ཡིན་དུས་ཨ་ནི་འོ་ན་མེད་པ་རེད་པས་ཟེར་ན། མེད་པ་ཟེར་རྒྱུ་དེ་ཡང་ཡོད་པ་ལ་ལྟོས་ནས་བཞག་པ་ཡིན་དུས་མེད་པ་ཟེར་རྒྱུ་དེ་ཡང་མ་རེད། དེ་ནས་ཡོད་མེད་གཉིས་ཀ་དེ་ཡང་རེ་རེ་བ་མ་ཡིན་ན་གཉིས་ཀ་མ་ཡིན། གཉིས་ཀ་མ་ཡིན་པ་ཡང་མ་ཡིན། དེ་ཡིན་དུས་མཐའ་བཞི་དང་བྲལ་བའི་སྤྲོས་པ་སྤྲོས་བྲལ་ཟེར་རྒྱུ་དེ། དོན་དམ་བདེན་པ་ཟེར་ན། དོན་དམ་བདེན་པ་ཟེར་ན་མཐའ་བཞི་དང་བྲལ་བའི་སྤྲོས་བྲལ་སྟོང་པ་ཉིད། དེ་འདྲ་ཅིག་རེད་འདུག་ད་དབུ་མ་པ་གིས་དེ་བཤད་གི་རེད། དེ་འདྲ་བཤད་དུས་དེ་ནི་ད་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་གི་ཡོད་རེད་བ། ཆོས་ཐམས་ཅད་བདེན་པ་མ་གྲུབ་པ། གཟུགས་ནས་རྣམ་མཁྱེན་འདུས་པའི་ཆོས་ཐམས་ཅད། སངས་རྒྱས་ཀྱི་ཡེ་ཤེས་ཡིན་ན་ཡང་བདེན་པ་མ་གྲུབ་པ། དེ་བཞིན་གཤེགས་པ་ལྷག་པའི་གི་ཆོས་ཅིག་ཡོད་ན་ཡང་རིལ་མ་ལྟ་བུ་མང་བ་ལྟ་བུ། འོ་དེ་འདྲ་ཟེར་དུས་ད་དངོས་པོ་སྨྲ་བ་རྣམས་ཀྱིས་རྩོད་པ་གཏོང་དགོས། རྩོད་པ་རྩོད་དགོས། ད་འགའ་ཞིག་གིས་དེ་འདྲའི་གི་དངོས་པོ་རགས་པ་འདི་ཚོ། ད་གྲུབ་མཐའ་ལ་མ་ཞུགས་མཁན་ཡིན་ན་ད་སྟོང་པ་ཉིད་ཟེར་ཧ་གོ་མ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་མིན་གང་ཡང་ཤེས་ཀྱི་མ་རེད། ཁོ་གང་ལ་སོ་སོར་མཐོང་དུས་གང་ཡོད་པ་དེ་ག་ཙམ་ཞིག་རེད་མ་གཏོགས་སྟོང་པ་ཉིད་ཟེར་ཤེས་ཀྱི་མ་རེད། ད་གྲུབ་མཐའ་ལ་ཞུགས་མཁན་ཡིན་ན་ཡང་། བྱེ་བྲག་སྨྲ་བའི་གིས་གསུངས་ན་ཆོས་ཐམས་ཅད་སྟོང་པ་ཉིད་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན། ད་ང་ཚོ་འདི་མཐོང་རྒྱུ་རིག་རྒྱུ་འདི་ཡོད་ཚོ་འདི་ཚོ་གཅིག་ཡོང་དགོས་ཡག་གི། ཡོང་གཅིག་མཐོང་རྒྱུ་རིག་རྒྱུ་ཅིག་ཡོད་རེད་བ། མཐོང་རྒྱུ་རིག་རྒྱུ་དེ་ནི། ཁོ་འབྱུང་ས་གི་གཞི་ཅིག་དགོས་ཀྱི་རེད། གཞི་ཅིག་མེད། ཆོས་ཐམས་ཅད་སྟོང་པ་ཉིད་གང་ཡང་མེད་པ་ཡིན་ན་འོང་ཤེས་ཀྱི་མ་རེད་ཟེར་སོ། དེ་ཡིན་དུས་ཤེས་བྱ་གཞི་ལྔ་བདེན་པར་གྲུབ་པ་རེད་ཟེར་བྱེ་བྲག་སྨྲ་བའི་གིས་འདོད་ཀྱི་རེད་བ། འོ་དེ་གི་ད་ དབུ་མ་པས་ཀྱི་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དུས་བྱེ་བྲག་སྨྲ་བའི་གི་དབུ་མ་པ་ལ་ཡང་རྩོད་པ་རྩོད་ཀྱི་ཡོད་རེད། དྲི་བ་བཀོད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་མདོ་སྡེ་པས་ཀྱི་གསུངས་ན་ཤེས་བྱ་གཞི་ལྔ་གི་ནང་ནས་ཨ་ནི། ལྡན་པ་མ་ཡིན་པའི་འདུ་བྱེད་དང་འདུས་མ་བྱས་རྟག་པའི་གཞི་ཟེར་དེ་ཚོ་བདེན་པ་མ་གྲུབ་པ་རེད། ཡིན་ན་ཡང་སེམས་དང་སེམས་ལས་བྱུང་བ་དང་ཕྱི་རོལ་གྱི་དོན་དངོས་པོ་འདི་ཚོ་བདེན་པ་གྲུབ་པ། འདི་ཚོ་གི་རྩོད་གཞི་རྡུལ་ཕྲན་ཆ་མེད། ཤེས་བྱ་གཞི་གསུམ་པོ་དེ་བདེན་གྲུབ་རེད། དེ་བྱེད་དུས་ཡང་མདོ་སྡེ་པ་གིས་དབུ་མ་པ་གི་འདོད་པ་དང་མཐུན་གྱི་མི་འདུག་བ། དེ་བྱེད་དུས་དབུ་མ་པ་ལ་ཡང་དྲི་བ་བཀོད། དེ་ག་ནང་བཞིན་སེམས་ཙམ་པས་ཀྱིས་གསུངས་ན་ད་དེ་ལས་གོང་བ་དེ་སེམས་ཙམ་པ་རེད། སེམས་ཙམ་པས་ཟེར་ན་སྣང་བ་ཐམས་ཅད་སེམས་རེད་ཟེར། སེམས་ལས་གཞན་དུ་གྱུར་པའི་ཕྱི་རོལ་དོན་དུ་གྲུབ་པ་དེ་མི་འདུག་ཕྱི་རོལ་གྱི་དོན་ཟེར་ན། ད་དཔེར་ན་ཤེས་བྱ་གཞི་ལྔ་གི་ནང་ནས་སེམས་སེམས་བྱུང་ཟེར་གྱི་དེ། ཁོ་སེམས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི་ཟེར་གཉིས་རེད་མ་གཏོགས་ལྡན་པ་མ་ཡིན་པའི་འདུ་བྱེད་དང་འདུས་མ་བྱས་རྟག་པའི་གཞི་དང་སྣང་བ་གཟུགས་ཀྱི་གཞི་དེ་ཚོ་ཚང་མ་བདེན་པ་མ་གྲུབ་པ་ཡིན་པ་འདོད་ཀྱི་རེད་སེམས་ཙམ་པས། དེ་ཡིན་དུས་སེམས་བདེན་པར་གྲུབ་པ་ཡིན་དགོས་ཀྱི་འདུག་སྣང་བ་གི་འཁྲུལ་གཞི་འདི་ཚོ་ཚང་མ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། འོ་དེ་འདྲའི་འདོད་ཀྱི་ཡོད་རེད། དེ་འདོད་དུས་ཡང་དབུ་མ་པ་དང་འདོད་པ་མཚུངས་ཀྱི་ཡོད་མ་རེད་བ། མི་མཚུངས་དུས་ཡང་དབུ་མ་པ་ལ་ཡང་དྲི་བ་བཀོད་ནས་རྩོད་པ་རྩོད་ཀྱི་ཡོད་རེད། འོ་དེ་བྱས་ཏེ་ད་དེ་རིང་ང་ཚོ་འདི། རྩོད་སྤོང་བྱེད་པའི་སྐབས་རེད་བ། རྩོད་སྤོང་བྱེད་དུས་བྱེ་བྲག་སྨྲ་བའི་གིས་ཁ་སང་རྩོད་པ་རྩོད། དེ་ནས་མདོ་སྡེ་པའི་གིས་རྩོད་པ་རྩོད། འོ་དེ་རེད། ད་འདིའི་རྩོད་པ་རེ་རེ་བཞིན་དུ་གྲངས་ཀ་བརྒྱབ་ནས་ད་ལྟ་འདི་རྩོད་པ་འདི་འདྲ་འདི་འདྲ་འདུག་ཟེར་དེ་ཚོ་ཡར་བརྩི་བྱས་ན་དེ་ནས་རྩོད་པ་སྐབས་སུ་ཕ་གི་དགོང་དག་ཆོས་ར་སྐབས་སུ་རྩོད་དགོས། དེ་ནས་དཔེ་ཡག་པོ་ཡོད་རེད། དེ་འདྲ་རྩོད་དགོས། དེ་བྱེད་དུས། ད་མདོ་སྡེ་པ་དང་རྩོད་པ་རྩོད་པའི་སྐབས་ཁ་སང་འགའ་ཞིག་སོང་ནས། ད་འདིར། གཞི་མ་སྐྱེས་བུའི་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། གཞི་མ་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། ད་གཞི་མ་སྐྱེས་བུ་ཟེར་གྱི་གཅིག་དང་གཞི་མ་སེམས་དང་ལྡན་པ་ཟེར་གཉིས་གཉིས་བཤད་ཀྱི་འདུག་བ། དཔེར་ན་ཆོས་ཐམས་ཅད་གཞི་མ་ལྟ་བུ་རེད་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་མི་དང་ད་ཅིག་ཀ་བ་དང་བུམ་པ་ག་རེ་མཐོང་གི་འདུག་དེ་ཚོ་ཚང་མ་གཞི་མ་ལྟ་བུ་རེད་ཟེར། གཞི་མ་ཟེར་གཅིག་དེ་བྱས། ཐ་སྙད་དུ་ཡོད་དེ་ཡག་གི་གཞི་མ་ལྟ་བུ་དེ། དེ་ནས་ཡང་ཅིག་མིང་འཁྲུལ་འདྲ་བོ་ཅིག་སྟོན་ཡོང་ཡག་གི་གཞི་མ་ཟེར་གྱི་ཡོད་རེད་བ། འོ་འདི་ད་དངོས་གནས་གཞི་མ་དེ་རེད། ཐ་སྙད་ལ་ཡང་མེད་དེ་ཡག་ཐ་སྙད་དུ་ཡང་མེད་དེ་ཡག་འདི་འདྲ་བོ་གཞི་མ་དེ་གྲུབ་མཐའ་ཚང་མ་གི་སུ་ཡིན་ན་ཡང་ཁོ་ཡོད་མ་རེད་ཟེར་ནས་ཁས་ལེན་གྱི་ར། གཞི་མ་དང་སྤྲུལ་པ་དང་རྨི་ལམ་དང་། དེ་ནས་སྨིག་རྒྱུ་ཟེར་གྱི་འདྲ་བོ་དང་། འོ་འདི་ཚོ་ཚང་མ་གིས་ཁོ་བདེན་པ་མ་གྲུབ་པ་ཁས་ལེན་གྱི་ཡོད་རེད་བ། དེ་བྱེད་དུས་འདིའི་ནང་དུ་ད་གཞི་མ་ཟེར་གྱི་གཅིག་དབུ་མ་པ་གིས་འདོད་དེ་ཡག་གི་དངོས་པོ་ཐམས་ཅད་གཞི་མ་ལྟ་བུ་རེད་ཟེར་གྱི་ང་ཚོ་རི་ར་བ་བྲག་གང་བྱུང་གང་བྱུང་ནས་དེ་ལས་བཤད་དགོས་རེད། དེ་ནས་དཔེ་དེ་ག་རེ་རེད་ཟེར་ན་དངོས་གནས་ཀྱི་གཞི་མ་དེ། ཐ་སྙད་དུ་ཡང་མེད་དེ་ཡག་གི་གཞི་མ་དེ། འོ་དེ། དེ་བྱེད་དུས་དཔེར་ན་གཞི་མ་སྐྱེས་བུའི་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་པ་མེད། གཞི་མ་ཟེར་ན་དངོས་གནས་ཀྱི་གཞི་མ་དེ་ཐ་སྙད་ལ་ཡང་མེད་བསྡད་པ་དེ། བསད་པ་ཡིན་ན་སྡིག་པ་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་ལ་སེམས་ཡོད་མ་རེད། གཞི་མ་སེམས་དང་ལྡན་པ་ལ། བསོད་ནམས་དང་སྡིག་པ་འབྱུང་ཟེར་དུས། དཔེར་ན་ང་ཚོས་ཐ་སྙད་དུ་ཡོད་བསྡད་ཡག་གི་མི་འདྲ་བོ་ཞིག་ཡིན་ན་དེ་གཞི་མ་ལྟ་བུ་རེད། བདེན་པ་མ་གྲུབ་པ་རེད། ཡིན་ན་ཡང་ཁོ་ལ་སེམས་ཡོད་པ་ཡིན་དུས་དེ་བསད་ན། དེ་ལ་བསོད་ནམས། དེ་བསད་ན་སྡིག་པ་འབྱུང་གི་རེད། མཆོད་ན་བསོད་ནམས་འབྱུང་གི་རེད། སྦྱིན་པ་གཏོང་ན་བསོད་ནམས་འབྱུང་གི་རེད། འོ་དེ་རེད། སྔར་སོང་རྣམས་ལ་ནུས་མེད་ཕྱིར། གཞི་མེད་སེམས་ནི་འབྱུང་བ་མེད། ད་འོ་ན་གཞི་མ་དངོས་གནས་དེ་ལ་སེམས་ག་རེ་སྐྱེས་ནས་མེད་པ་རེད། ཁོ་ལ། གཉིས་ཀ་བདེན་པ་མ་གྲུབ་པ་ཡིན་པ་གཅིག་པ་རེད། དེ་ཡིན་དུས། ཐ་སྙད་ཀྱི་ཡོད་བསྡད་ཡག་གི་མི་དེ་ཚོ་གཞི་མ་ལྟ་བུ་ཡིན་ན་ཡང་སེམས་ཡོད། དེ་ལ་ཕན་གནོད་བྱས་ན་དགེ་སྡིག་འབྱུང་། ཐ་སྙད་མེད་བསྡད་ཡག་གི་གཞི་མ་དེ་ལ་སེམས་མེད། དེ་ལ་ཕན་གནོད་བྱས་ན་དགེ་སྡིག་མི་འབྱུང་བ་གི་རྒྱུ་མཚན། དེ་ག་རེ་རེད། དེ་སེམས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་འདི་རེད། གཞི་མ་འདི་འདུག་བ། སྔར་སོང་རྣམས་ལ་ནུས་མེད་ཕྱིར། གཞི་མ་སེམས་ནི་འབྱུང་བ་མེད་ཟེར། སྔར་དང་རྡོ་དང་ཤིང་ལ་སོགས་པ་དེ་ཚོ་ལ་གཞི་མ་སྤྲུལ་ས་གི་གཞི་སྦྱོར་བ། འོ་དེ་ལ་སེམས་འབྱུང་བའི་གི་ནུས་པ་ཡོད་མ་རེད། སེམས་འབྱུང་བའི་གི་རྒྱུ་རྐྱེན་འདྲ་བོ་དེ་ཚང་ཡོད་མ་རེད་ཟེར་ཁོ་ལ། དེ་ཡིན་དུས། འབྱུང་བ་མེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། གཞི་མ་དེ་ཡང་སྣ་ཚོགས། གཞི་མ་དེ་ཡང་གཅིག་མ་རེད་ཟེར། གཞི་མ་མ་འདྲ་བ་རྟ་སྤྲུལ་ཡག་གི། རྟ་སྤྲུལ་དགོས་ཡག་གི། ཨ་ནི་གཞི་མ་སྤྲུལ་ཡག་གི་ཁོ་ཅ་ལག་འོ་རྒྱུ་རྐྱེན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་གླང་པོ་ཆེ་སྤྲུལ་ཡ། མི་སྤྲུལ་ཡ། ཨ་ནི་ལྷ་སྤྲུལ་ཡ་དེ་འདྲའི་གི་མ་འདྲ་མ་འདྲ་བ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཟེར་གི་ཁོ་སེམས་ཡོད་ཡ་ཅིག་བཟོ་དགོས་ཀྱི་ཡོད་ན། སེམས་ཡོད་པའི་གི་མི་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་ན་དེ་ལ་ཡང་རྒྱུ་རྐྱེན་དམིགས་བསལ་ཅིག་ཚང་དགོས་ཀྱི་རེད། འོ་དེ་ཁོ་སྐྱེ་བ་སྔ་མའི་གི་ལས་དང་ཕ་མའི་ཁུ་ཁྲག་དང་རང་གི་རྣམ་ཤེས་ཀྱི་ལ་སོགས་པ་དེ་འདྲ་མང་པོ་ཞིག་ཚང་དགོས་ཀྱི་རེད་བ། བདེན་པ་མ་གྲུབ་པ་ཡིན་ན་ཡང་། གཞི་མ་དེ་ཡང་སྣ་ཚོགས་ནི། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡོད་ན་ཡོད་མ་ཡིན། ད་རྒྱུ་རྐྱེན་གཅིག་གིས་དངོས་པོ་ཐམས་ཅད་བཟོ་ཐུབ་པ་དེ་གང་ན་ཡང་ཡོད་པ་མ་ཡིན། དཔེར་ན་སྨྱུ་གུ་སྔོན་པོ་འདྲ་བོ་གཅིག་གིས་བཤད་དགོས་ཀྱི་ཡོད་ན་ཡང་། དེ་ལ་ཆུ་དགོས་ཀྱི་ཡོད་རེད། ལུད་དགོས་ཀྱི་ཡོད་རེད། ས་དགོས་ཀྱི་ཡོད་རེད། ས་བོན་དགོས་ཀྱི་ཡོད་རེད། མི་གི་ལས་ཀ་ལས་དགོས་ཀྱི་ཡོད་རེད། དུས་ཚོད་ལ་ལྟོས་དགོས་ཀྱི་ཡོད་རེད། ཁོ་རྐྱེན་མང་པོ་ཞིག་ལ་ཚོགས་ནས་ཡར་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་རྐྱེན་གཅིག་རང་གིས་སྐྱེ་ཐུབ་མཁན་ཞིག་གང་ན་ཡང་ཡོད་པ་མ་ཡིན་ཞེས། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པ་ཅི་ཞིག་བྱ། འདི་ད་ཡང་རྩོད་པ་གཅིག་རེད། མུ་སྟེགས་པས། གལ་ཏེ་ཡང་དོན་དམ་པ་ཟེར་གྱི་དེ་མྱ་ངན་ལས་འདས་པ། ཟེར་ན་སྡུག་བསྔལ་མེད་པ། ཐར་པ་ཡིན་པ་བྱས། འཁོར་བ་ཟེར་གྱི་དེ་ཀུན་རྫོབ་བདེན་པ། དེ་འཁྲུལ་པའི་གི་རང་བཞིན། དེ་ལྟར་ན། འོ་ན་སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པ་ཅི་ཞིག་བྱ་ཟེར་ཏེ། འོ་ན་སངས་རྒྱས་ཀྱང་ཁམས་གསུམ་འཁོར་བའི་ནང་སུ་སྐྱེས་པ་རེད་བ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན། ཡུམ་ཤུ་མ་ལ་ཛིའི་མངལ་ནས་སྐྱེས། ཨ་ནི་ཅིག་མི་ཡི་གི་སྤྱོད་ཚུལ་དང་མཐུན་པའི་གི་ལས་ཀ་རྣམས། འོ་དེ་འདྲ་བྱས་པ་རེད། དེ་ཡིན་དུས་དེ་ཡང་སངས་རྒྱས་ཡང་ཁམས་གསུམ་འཁོར་བའི་གི་སེམས་ཅན་ཉིད་དུ་འགྱུར་རོ་ཞེས་བྱ་བ། སངས་རྒྱས་ཀྱང་ནི་འཁོར་འགྱུར་བས། འོ་ན་སངས་རྒྱས་ཡང་འཁོར་བ་ཡིན་ཟེར་ན་དེ་ནི་སངས་རྒྱས་ཀྱི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཀྱི་ཅི་ཞིག་བྱ། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཟིན་པ་ཡིན་ན་ཡང་ད་དུང་ཁམས་གསུམ་འཁོར་བ་ལ་འཁོར་བསྡད་ཀྱི་ཡོད་ན་དེ་ནི་ཅི་ཞིག་བྱ་ཞེས་ད་འདི་རྩོད་པ་རྩོད་དགོས། རྩོད་པ་རྩོད། དབུ་མ་པ་ལ་ཡ། མདོ་སྡེ་པའི་གི་རྩོད་པ་རྩོད། དབུ་མ་པ་གིས་ཟེར་ན་ཆོས་ཐམས་ཅད་བདེན་པ་གཉིས་ཁོངས་སུ་འདུ་གི་རེད། བདེན་པ་གཉིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། ཀུན་རྫོབ་བདེན་པ་ཟེར་གྱི་དེ་འཁོར་བའི་གི་གནས་འཁྲུལ་བའི་གི་རང་བཞིན་ཅན། དོན་དམ་བདེན་པ་ཟེར་གྱི་དེ། མྱང་འདས་གང་ཡང་མ་གྲུབ་པ་སྟོང་པ་ཉིད་རེད་ཟེར་བ། འོ་དེ་འདྲ་བྱེད་དུས་འོ་ན་སངས་རྒྱས་ཡང་ཁམས་གསུམ་འཁོར་བའི་གི་སེམས་ཅན་ཡིན་པར་ཐལ། ཁོ་འཁོར་བའི་གི་གནས་སུ་སྐྱེས་པའི་ཕྱིར་ཀུན་རྫོབ་ཀྱི་རང་བཞིན་ཡིན་པའི་ཕྱིར་ཟེར་དེ་ཚོས་རྩོད་པ་རྩོད་དགོས། དེ་སངས་རྒྱས་ཡང་ཁམས་གསུམ་འཁོར་བའི་གི་ཡིན་འཁོར་བསྡད་ཀྱི་རེད་ཟེར་ན་དེ་ནི་སངས་རྒྱས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་དགོས་པ་ཅི་ཞིག་ཡོད་ཞེས་བྱང་ཆུབ་སྤྱོད་པ་ཅི་ཞིག་བྱ། ད་འདི་ལ་ལན་རྒྱག་གི་རེད། རྐྱེན་རྣམས་རྒྱུ་ནི་མ་ཆད་ན། གཞི་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུ་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཞེས། ད་འདི་དཔེ་ཞིག་གོ་ནས། དཔེར་ན། གཞི་མ་ལྟ་བུ་ཡིན་ན་ཡང་གཞི་མ་དངོས་གནས་ཀྱི་ཅིག་རྟ་དང་གླང་པོ་ཆེ་སྤྲུལ་བསྡད་ཡག་གི་གཞི་མ་ཡིན་ན་ཡང་གཞི་མ་ཁོ་རང་གནས་ཚུལ་ག་ཚོད་ཅིག་བསྡད་དགོས་ཀྱི་ཡོད་ན་དེའི་བསྡད་ཡག་གི་རྒྱུ་རྐྱེན། རྒྱུ་རྐྱེན་དེ་ཚང་དགོས་ཀྱི་རེད། འོ་རྒྱུ་རྐྱེན་རྣམས་རྒྱུ་མ་ཆད་ཀྱི་བར་དུ་ཨ་ནི་གཞི་མ་དེ་ཕ་གི་བསྡད་ཀྱི་རེད། དཔེར་ན་ང་ཚོ་གློག་བརྙན་འདྲ་བོ་ཞིག་སྟོན་དགོས་ན་གློག་བརྙན་སྟོན་ཡག་གི་ཆུ་ཚོད་1་ཟེར་གྱི་ཁོ་ཐག་དེ་ཡོད་ན་ཆུ་ཚོད་1་མ་རྫོགས་ཀྱི་བར་དུ་ཁོ་བསྡད་ཀྱི་རེད་བ། ཆུ་ཚོད་1་ཚང་སོང་ན་ནི་ཁོ་རང་ཕ་གི་སྟོན་མཐོང་ཡག་མེད་པ་ཆགས་འགྲོ་གི་རེད་བ། འོ་དཔེ་དེ་གི་རེད། ཅེས་ཁོ་ག་རེ་རེད་ཟེར་ན་ཕ་གི་མཐོང་ཡག་དེ་ཡུན་རིང་ཐུང་ག་ཚོད་ཡོད་མེད་དེ་ཁོ་རྒྱུ་རྐྱེན་གྱིས་ཚང་དགོས་ཀྱི་ཡོད་རེད་ཟེར། རྒྱུ་རྐྱེན་གྱིས་ཚང་། དེ་ཡིན་དུས། འཁོར་བ་འཁོར་མི་འཁོར་ཟེར་གྱི་དེ་འཁོར་བ་འཁོར་ཡག་གི་ཁམས་གསུམ་འཁོར་བ་ནང་འཁོར་བསྡད་ཡག་གི་རྒྱུ་རྐྱེན་ཡོད་མེད་ཅིག་ལ་བཤད་དགོས། ཁམས་གསུམ་འཁོར་བའི་གི་ནང་དུ་འཁོར་དགོས་ཡག་རྒྱུ་རྐྱེན་དེ་དུས་རིང་པོ་ག་ཚོད་ཡོད་ན་དེ་འཁོར་བ་དེ་བར་དུ་འཁོར་དགོས་ཀྱི་རེད། ཁམས་གསུམ་འཁོར་བ་ནང་འཁོར་དགོས་ཡག་གི་རྒྱུ་རྐྱེན་དེ་མེད་ན་ཁམས་གསུམ་འཁོར་བ་ནང་འཁོར་གི་མ་རེད། ཁམས་གསུམ་འཁོར་བའི་གི་སྡུག་བསྔལ་མྱོང་གི་མ་རེད། འཁོར་བའི་ནང་སྐྱེ་བ་ཡིན་ན་ཡང་འཁོར་བའི་གི་སྡུག་བསྔལ་དེ་ཡོང་གི་མ་རེད། འོ་དེ་རེད། རྐྱེན་རྣམས་རྒྱུ་ནི་མ་ཆད་པ། གཞི་མ་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུ་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། དེ་བྱེད་དུས། རྐྱེན་རྣམས་རྒྱུ་ནི་ཆད་པ་ན་ཟེར་དུས་འདི། སངས་རྒྱས་ལ་བཞག་ན་འགྲིག་འདུག་སངས་རྒྱས་ཁམས་གསུམ་འཁོར་བའི་གི་སྡུག་བསྔལ་མྱོང་བའི་གི་རྒྱུ་རྐྱེན་དེ་ཆད་ཟིན་པ་རེད། ཁམས་གསུམ་འཁོར་བའི་གི་ནང་དུ་སྡུག་བསྔལ་མྱོང་བའི་གི་རྒྱུ་རྐྱེན་ལས་ཉོན་ཐམས་ཅད་སྤངས་ཟིན་པ། དེ་འདྲ་བྱེད་དུས། དེ་ནས་ཀུན་རྫོབ་ཏུ་ཡང་སངས་རྒྱས་ཀུན་རྫོབ་ཏུ་སྐྱེས་པ་ཡིན་ན་ཡང་། ཨ་ནི་སྡུག་བསྔལ་འབྱུང་གི་མ་རེད། སངས་རྒྱས་ལ་མི་འབྱུང་ངོ་། ཀུན་རྫོབ་ཀྱི་འཁོར་བའི་གི་སྐྱོན་གྱི་དྲི་མ་འབྱུང་གི་མ་རེད། མི་འབྱུང་ཟེར། འཁོར་བའི་གི་སྐྱོན་གྱི་དྲི་མ་འབྱུང་དགོས་ཡག་གི་རྒྱུ་རྐྱེན་ཐམས་ཅད་སྤངས་ཟིན་པ་རེད། སངས་རྒྱས་ཀྱིས་སྤངས་ཟིན་པ་ཡིན་དུས་མི་འབྱུང་ཞེས་ཀྱང་ད་འདི་དཔེའི་སྒོ་ནས་ཀྱང་དཔེར་ན་སྒྱུ་མ་མཁན་གྱིས་ནི་རྟ་དང་གླང་པོ་ཆེ་སྤྲུལ་ཡག་གི་རྒྱུ་རྐྱེན་མ་ཚང་ན་སྒྱུ་མ་མཁན་ག་ནས་འབྱུང་ཡག་ཡོད་མ་རེད་བ། དེ་ག་ནང་བཞིན་ཁམས་གསུམ་འཁོར་བའི་གི་ནང་སུ་སྐྱེ་ཡག་གི་རྒྱུ་རྐྱེན་མ་ཚང་ན། དེ་ཁམས་གསུམ་འཁོར་བའི་གི་ནང་དུ་དབང་མེད་ཀྱི་སྐྱེ་དགོས་ཡ། ད་ཁམས་གསུམ་འཁོར་བའི་ནང་སྐྱེ་ཟེར་རྒྱུ་དེ་ཡང་བསམ་བཞིན་དུ་སྲིད་པར་སྐྱེ་བ་དང་དབང་མེད་དུ་སྐྱེ་བ་ཟེར་གཉིས་ཡོང་གི་ཡོད། དཔེར་ན་སོ་སོ་སྐྱེ་བོ་ཡིན་ན། ང་འདི་འདྲ་ཅིག་སྐྱེ་དགོས་བསམ་བསམ་གི་རང་དབང་ཡོད་མ་རེད་བ། རང་དབང་མེད་བཞིན་དུ་ལས་ཉོན་གྱི་དབང་གིས་ཁོ་སྐྱེ་ཡོང་གི་ཡོད་རེད། དེ་ནས་འཕགས་པའི་གང་ཟག་རྣམས་འདྲ་བོ་ཡིན་ན་བསམ་བཞིན་དུ་ཟེར་དུས་སེམས་ཅན་གྱི་དོན་དུ་བསམ་བཞིན་དུ་ཡང་སྲིད་པར་སྐྱེ་བ་བཟུང་བ་ཟེར། འོ་དེ་འདྲའི་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་སངས་རྒྱས་འདྲ་བོ་ཡིན་ན། ད་ལུམ་བི་ནི་ལ་འཁྲུངས་དེ་འདྲ་བྱས་པ་དེ་ཚོ་སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྤྲུལ་པའི་སྐུ་བསྟན་ནས་སྐྱེ་བ་བཞེས་པ་རེད། མ་གཏོགས་པའི་གི་དབང་མེད་དུ་ཁམས་གསུམ་འཁོར་བའི་ནང་སྐྱེས་ནས་སྐྱེ་ཡོང་བ་ཅིག་མ་རེད། ཁམས་གསུམ་འཁོར་བའི་ནང་དབང་མེད་དུ་སྐྱེ་ཡ་མ་རེད་ལ། ཁམས་གསུམ་འཁོར་བའི་ནང་སྐྱེས་པ་ཡིན་ན་ཡང་རང་རྒྱུད་ཀྱི་ཁམས་གསུམ་འཁོར་བའི་གི་དྲི་མ་སྐྱོན་གྱི་དྲི་མ་ཡོད་མ་རེད། འོ་དེ་རེད། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཞེས། ད་འདི་ཡན་ཆད་ཀྱི་མདོ་སྡེ་པའི་གི་ད་རྩོད་པ་སྤོང་བ་རེད། ད་རྩ་བའི་ས་བཅད་གསུམ་པ། སེམས་ཙམ་པའི་རྩོད་སྤོང་། ད་སེམས་ཙམ་པའི་གི་ད་ལྟ་དེ་ལ་ཡིན་པ། སེམས་ཙམ་པའི་གི་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན་འགྲིག་གི་ཡོད་མ་རེད། ཕྱི་དོན་དང་། ཨ་ནི་འདུས་མ་བྱས་རྟག་པའི་ཕྱིར་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་འདྲ་བོ་དེ་ཚོ་བདེན་པ་མ་གྲུབ་པ་རེད། ཡིན་ན་ཡང་སེམས་དེ། སེམས་ཁོ་རང་བདེན་པར་གྲུབ་པ་འདོད་ཀྱི་ཡོད། སེམས་ཙམ་པ་ལ་ཡང་གཉིས། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་ཡོང་གི་ཡོད་རེད། ད་རྣམ་བདེན་རྫུན་གྱི་ཁྱད་པར་ག་རེ་བཞག་གི་རེད་ཟེར་ན། དཔེར་ན་ང་ཚོ་ཕ། མིག་གིས་མེ་ཏོག་སྔོན་པོ་འདྲ་བོ་ཞིག་བལྟས་པ་ཡིན་ན། ད་མེ་ཏོག་སྔོན་པོ་མཐོང་གི་རེད་བ། མིག་གིས་མེ་ཏོག་སྔོན་པོ་ཞིག་འདུག་བསམ་མཐོང་གི་རེད་བ། དེ་མཐོང་ཡག་གི་མེ་ཏོག་སྔོན་པོ་ཞིག་འདུག་བ་ཕ་གི་ཡུལ་ངོས་ནས། འོ་དེ་མཐོང་བསྡད་ཡ་དེ་སེམས་རེད་ཟེར། ད་དེ་སེམས་རེད་ཟེར་ནས་སེམས་ཙམ་པ་ཐམས་ཅད་ཀྱིས་བཤད་གི་རེད། ང་ཚོས་མཐོང་བསྡད་ཡག་གི་ག་རེ་འདུག་ན། ཕྱི་ལོགས་ཀྱི་དོན་དུ་གྲུབ་པ་གཟུགས་སྒྲ་དྲི་རོ་ག་རེ་འདུག་ན་ང་རང་གི་སེམས་རེད་བསྡད་ཡོད་རེད། ང་རང་གི་སེམས་རེད་བསྡད་ཡོད་རེད་མ་གཏོགས་པའི་གི་ཕྱི་ལོགས་ཁོ་རང་ཡུལ་ངོས་ནས་གྲུབ་བསྡད་ཡོད་མ་རེད། ད་རགས་པ་འདྲ་བོ་གཅིག་བཤད་པ་ཡིན་ན། དཔེར་ན། ཕྱི་རོལ་དོན་དུ་ངོས་ནས་གྲུབ་བསྡད་ཡོད་ཟེར་ན། གལ་སྲིད་ཁོ་རང་གྲུབ་ཡོད་ཟེར་ན། ཆུ་འདྲ་བོ་ཅིག་ཡིན་ན་རེད་བ། ཆུ་འདྲ་བོ་ཅིག་ཡིན་ན། དཔེར་ན་ཉ་འདྲ་བོ་ཅིག་ཡིན་ན་ཁོ་ཆུ་ནང་དུ་ལོ་དང་ཟླ་བ་བསྡད་ཐུབ་ཀྱི་འདུག་བ། ང་ཚོ་དེ་འདྲ་བསྡད་ཐུབ་ཀྱི་མ་རེད་བ། བསྡད་མ་ཐུབ་པ་ཡིན་དུས་ག་རེ་བྱེད་རེད་ད། ཁོ་བསྡད་ཐུབ་ཡ་ང་ཚོ་བསྡད་མ་ཐུབ་ཡ། ཆུ་དེ་ཆུ་ནི་གཅིག་པ་གཅིག་རྐྱང་རེད་བ། ཆུ་གཅིག་པ་གཅིག་རྐྱང་རེད་བ། ཆུ་གཅིག་པ་གཅིག་རྐྱང་ཡིན་པ་ལ་གཅིག་ཕ་གི་ཁང་པ་ནང་བཞིན་བྱས་ཁོ་རང་དཔེར་ན་འཚོ་བ་སྐྱེལ་བསྡད་ཐུབ་ཀྱི་རེད། དེ་ཁ་ཤས་དེ་ནང་འགྲོ་ན་ཤི་འགྲོ་གི་རེད། དེ་ག་རེ་བྱས་བསྡད་མ་ཐུབ་པ་རེད་ཟེར་ན། དེ་ཁོ་ཆུ་ཟེར་གྱི་དེ་ཡུལ་ངོས་ནས་གྲུབ་ཡོད་མ་རེད། སོ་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 སེམས་ཀྱི་སྣང་བ་གཅིག་རེད་བ། སེམས་ཀྱི་སྣང་བ་ཡིན་དུས་ཨ་ནི་ཉ་ཁོ་རང་གི་སེམས་ཀྱི་སྣང་བ་དེ་ཆུ་གི་ནང་དུ་བསྡད་ན་ཁོ་རང་འཚོ་ཐུབ་ཡ་གཅིག་གི་སེམས་སྣང་ཞིག་ཡོད་རེད་ལས་ཀྱི། འོ་གཞན་དག་དེ་ཚོ་ཡང་དེ་འདྲ་བོ་ཅིག་གི་ཡོང་གི་ཡོད་མ་རེད། འོ་དེ་འདྲ་བྱེད་དུས། དཔེར་ན་དངོས་པོ་གཅིག་ཡིན་ན་ཡང་དངོས་གཅིག་ལ་ཡང་། ཐ་དད་ཅིང་དུ་མར་གྲུབ་པར་འདོད་པ་ཡིས་ཟེར། དངོས་པོ་གཅིག་ལ་ཡང་མཐོང་ཚུལ་ཐ་དད་ཡོང་གི་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་ཁོ་རང་ངོས་ནས་ཕ་གི་དཀར་པོ་འདྲ་བརྗོད་ན་དཀར་པོ་དེ་རང་མ་གཏོགས། ཁོ་དཀར་པོ་རང་དོན་ཡུལ་ངོས་ནས་གྲུབ་བསྡད་ཡོད་ན། སུ་གིས་བལྟས་ན་ཡང་དཀར་པོ་མཐོང་དགོས་ཀྱི་རེད་བ། མཐོང་གི་ཡོད་མ་རེད། ཁ་ཤས་ཀྱིས་ཡང་དཀར་པོ་མཐོང་གི་ཡོད་མ་རེད་ད། དཔེར་ན་གླང་གོག་འདྲ་བོ་ཡིན་ན་རེད་བ། དེ་ཚོ་ང་ཚོ་གླང་གོག་ཟེར་ན། འདི་ཚོ་གི་ཡང་མཐོང་ཚུལ་དེ་དཔེར་ན་དམར་པོ་མཐོང་ན་ཁོ་ཚོ་སྤྲོ་ལངས་འདུག་བ། མ་འདྲ་བ་ཅིག་མཐོང་གི་ཡོད་རེད། ཡང་དམར་པོ་མཐོང་དུས་དམར་པོ་མཐོང་དུས་ཁོ་ཚོ་ཡང་ཅིག་མཚོན་བྱེད་དེ་དམར་པོ་དེ་མཐོང་གི་ཡོད་མ་རེད། མ་འདྲ་བ་ཞིག་མཐོང་གི་ཡོད་རེད། དམིགས་བསལ་ཞིག་དམར་པོ་དེ་ཡུལ་ངོས་ནས་མེད་པའི་རྟགས་རེད་དེ། ཡོད་ན་ཁོ་མི་སུ་གིས་མཐོང་སེམས་ཅན་སུ་གིས་མཐོང་ན་དེ་ག་རང་མཐོང་དགོས་ཀྱི་རེད་བ། དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་དཔེར་ན། མུན་པ་འདྲ་བོ་ཡིན་ན་མཚན་མོ་གི་མུན་པ་ཟེར་གྱི་དེ་གི་སྒྲིབ་འགྲོ་གི་ཡོད་རེད། མཐོང་བྱེད་ཀྱི་སྒྲིབ་ཁ་ཤས་སྒྲིབ་ཐུབ་ཀྱི་ཡོད་མ་རེད། དཔེར་ན་འུག་པ་ཟེར་གྱི་འདུག་བ། འུག་པ་ཟེར་གྱི་དེ་གི་མཚན་མོ་མཐོང་གི་ཡོད་རེད། ད་ཉིན་མོ་མཐོང་གི་ཡོད་མ་རེད། ཉིན་མོ་གི་ཉི་མ་ཤར་བར་ཁོ་སྒྲིབ་འགྲོ་གི་ཡོད་རེད། མཚན་མོ་མུན་པ་དེ་གི་མཐོང་གི་ཡོད་རེད། དེ་མུན་པ་དེ་ཡུལ་ངོས་ནས་ཡོད་ན། ང་ཚོ་སེམས་མ་ཡིན་པ་ཡུལ་གྱི་ངོས་ནས་མུན་པ་དེ་ཡོད་ན། ཨ་ནི་ཚང་མ་ལ་ག་རེ་བྱས་ནས་འགྲིག་མེད་རེད། ཁ་ཤས་ལ་འགྲིག་ཁ་ཤས་ལ་མི་འགྲིག་ག་རེ་རེད་ཟེར་དང་། གཅིག་ལ་འགྲིག་གཅིག་ལ་འགྲིག་མི་འདུག་ཟེར། དེ་ང་རང་སེམས་ཀྱི་བྱེད་པ་ཅིག་རེད་ཟེར། འུག་པ་ཁོ་རང་གི་སེམས་ཀྱི་བག་ཆགས་དེ་མུན་པ་དེ་སྒྲིབ་བྱེད་མ་ཡིན་པ་ཅིག་རེད་འགྲོ་གི་ཡོད་ཟེར། ང་རང་སོང་གི་ མུན་པ་དེ་སྒྲིབ། སེམས་དེ་གི་བག་ཆགས་དེ་མུན་པ་དེ་སྒྲིབ་བྱེད་ཀྱི་རེད། སེམས་ཀྱི་སྟེང་དུ་སྒྲིབ་བྱེད་ཀྱི་རྣམ་པ་ཅིག་སེམས་ཀྱི་སྟེང་དུ་ཕར་འཕྲོ་འགྲོ་གི་ཡོད་རེད། ཡུལ་ངོས་ནས་ཚུར་ཤར་འོང་གི་ཡོད་མ་རེད། སེམས་ཀྱི་སྟེང་ནས་ཕར་འཕྲོ་འགྲོ་བ་ཅིག་རེད་ཟེར་སེམས་ཙམ་པའི་ལུགས་ལ། འོ་དེ་བྱེད་དུས་སེམས་ཡོད་རེད། ད་མདོར་ན་སེམས་བདེན་པར་གྲུབ་པ་ཡོད་ཟེར། ག་ཟེར་རགས་རགས་བཤད་པ་ཡིན་ན། སེམས་ཙམ་པའི་གི་ལུགས་ལ་ཡུལ་ཅན་སེམས་བདེན་པར་གྲུབ་པ་ཡོད། ཡུལ་གཟུགས་ལ་སོགས་པ་བདེན་པར་གྲུབ་པ་ཡོད་མ་རེད་ཟེར། དབུ་མ་པའི་གི་ཡུལ་ཡུལ་ཅན་ཚང་མ་བདེན་པར་མ་གྲུབ་པ་རེད་ཟེར་གི་ཡོད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར་གི་ཡོད། འོ་དེ་འདྲ་བྱེད་དུས་ད་སེམས་ཙམ་པ་གིས་ད་དབུ་མ་པ་ལ་ཡང་དྲི་བ་བཀོད་གི་ཡོད་རེད་ད། འོ་ན་ཡ། ད་ཁྱོད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ཟེར་ན། ཨ་ནི་སྐྱོན་ག་འདྲ་འཇུག་གི་འདུག་ཟེར། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར་ན་སྐྱོན་འབྱུང་གི་རེད། ག་རེ་ཟེར་ན་ང་ཚོ་མཐོང་རྒྱུ་རིག་རྒྱུ་ཅིག་ཡོད་རེད་བ། མཐོང་རྒྱུ་རིག་རྒྱུ་ཅིག་ཡོད་པ་དེ། རྒྱུ་ཅིག་དགོས་ཀྱི་ཡོད་རེད་མཐོང་རྒྱུ། ག་རེ་ཟེར་ན་སོ་སོའི་སེམས་ཀྱི་སྟེང་དུ་ཀུན་གཞི་ཟེར་རྒྱུ་ཀུན་གཞི། ཀུན་གཞི་གི་སྟེང་དུ་བག་ཆགས་བཞག་བཞག་ཡོད། ང་ཚོས་གཟུགས་མཐོང་ཡ་སྒྲ་མཐོང་ཡ་ག་རེ་ཡོད་ན་ཚང་མ་ཀུན་གཞི་གི་སྟེང་དུ་བག་ཆགས་ཡོད། བག་ཆགས་སད་འོང་དུས་དེ་ཕ་གིས་མཐོང་གི་ཡོད་རེད། དཔེར་ན་དེང་སང་གློག་ཀླད་ཀྱི་ནང་ཀམ་པུ་ཊར་གྱི་ནང་དུ་ཕར་གཅིག་བླུགས་བཞག་ན་ཁོ་ཕར་ཚུར་ཤར་འོང་གི་འདུག་བ། ཕར་མ་བླུགས་ན་ཚུར་ཤར་འོང་གི་མི་འདུག་བ། དེ་ག་ནང་བཞིན་སེམས་ཀྱི་སྟེང་དུ་དང་པོ་བག་ཆགས་ཀྱི་ཕར་བཞག་ཕར་བཞག་ཚར་རེ་ཡང་བསྐྱར་རྐྱེན་འཕྲད་འོང་དུས་ཨ་ནི་སེམས་ཀྱི་སྟེང་དུ་བག་ཆགས་སད་འོང་དུས་དེ་འདྲའི་སྣང་ཡ་མཐོང་ཡ་འཁྲུལ་ཡ་རང་ཚང་མ་དེ་འདྲ་ཆགས་འོང་གི་རེད། དེ་འདྲ་ཡོང་གི་ཡོད་རེད། མ་གཏོགས་སེམས་དེ་གང་ཡང་མེད་ན་དཔེར་ན་ཀམ་པུ་ཊར་ནང་ཅི་གང་ཞིག་ཕར་བླུགས་མེད་ན་ཚུར་གང་ཡང་ཤར་ཡ་ཡོད་མ་རེད། གང་ཡང་ཤར་གྱི་མི་འདུག་བ། འོ་དེ་ག་ནང་བཞིན་གྱི་དབུ་མ་པ་གིས་ཟེར་ན་གང་ཡང་ཡོད་མ་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ན་ང་ཚོ་འདི་ག་འདྲ་ཞིག་མཐོང་གི་ཡོད་རེད། ག་ཚོད་ཐོས་ཀྱི་ཡོད་རེད། མཐོང་ཡ་ཐོས་ཡ་འདུག་ག་ཟེར། ང་ཚོ་ལས་བདེ་སྡུག་མྱོང་རྒྱུ་འདུག་ག་ཟེར། བདེ་བ་སྡུག་པ་མྱོང་རྒྱུ་འདུག་ག་ཟེར། སྐྱེ་བ་སྔ་ཕྱི་ཡོད་རེད་བ། འདི་ཚོ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར། འོ་དེ་ཚོ་ག་རེ་རེད་ཟེར་ན་ང་ཚོ་ཐོག་མ་མེད་པའི་དུས་ནས་སོ་སོར་སེམས་རེ་རེ་ཡོད་རེད། སེམས་སྟེང་དུ་ཀུན་གཞི་ཟེར་གྱི་རེད། ཀུན་གཞི་སྟེང་དུ་བག་ཆགས་ཡོད་རེད། བག་ཆགས་དེ་སད་འོང་དུས་ཨ་ནི་འདི་ཚོ་མཐོང་དགོས་རེད། ཐོས་འོང་དགོས་རེད། རིག་འོང་དགོས་ཡོད་རེད་ཟེར། འོ་སེམས་ཙམ་པས་ཀྱི་དེ་གསུང་གི་ཡོད་རེད། ད་འདི་དྲི་བ་བཀོད་འདི་གསུངས་ལ། གང་ཚེ་འཁྲུལ་བའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཟེར་དེ་ལ་ཡིན་པ། གང་ཚེ་འཁྲུལ་བའང་ཡོད་མིན་ན་ཟེར་ཏེ། གང་ཚེ་འཁྲུལ་བ་ཟེར་ན་འཁྲུལ་བསྡད་མཁན་གྱི་ཡུལ་ཅན་སེམས་དེ་ཟེར། སེམས་དེ་ཡང་མེད་ཟེར་ན་ད་ཡུལ་དུ་མེད་པ་ཅིག་རེད་བ། ཡུལ་ཕྱི་རོལ་དོན་དུ་གྲུབ་པ་ཡུལ་དེ་ཚོ་བདེན་པ་མ་གྲུབ་པ་ཡིན་པ་ཅིག་ཡིན་ན་ཡུལ་ཅན་སེམས་དེ་མེད་ཟེར་ན། ཨ་ནི། འཁྲུལ་བའང་ཡོད་པ་མ་ཡིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། འོ་ན་ཕྱི་རོལ་གྱི་ཡུལ་དེ་སུ་གིས་མཐོང་གི་ཡོད་རེད། མཐོང་མཁན་དེ། རེད་བ། ཕྱི་རོལ་གྱི་ཡུལ་དེ། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ། གིས་མཐོང་གི་ཡོད་རེད་བ། ཚང་མ་ཧ་གོ་རེད་བ། རྣ་གིས་སྒྲ་ཐོས་ཀྱི་ཡོད་རེད། མིག་གཟུགས་མཐོང་གི་ཡོད་རེད། འོ་དེ་ན་དེ་ག་ནང་བཞིན་རེག་བྱ་མྱོང་གི་ཡོད་རེད། ཁ་ལག་ཞིམ་པོ་དང་མི་ཞིམ་པ་ལ་སོགས་པ་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་འདི་དེ་ཚོ་ཡུལ་ངོས་ནས་མེད་ན་ཡང་། དེ་ནི་ཡུལ་ཅན་གྱི་སེམས་ཀྱིས་མེད་ན། དེ་ཚོ་སུ་གིས་མཐོང་གི་ཡོད་རེད། མཐོང་མཁན་སུ་རེད། སེམས་དེ་ཡང་བདེན་པར་གྲུབ་པ་མེད་པ་ཡིན་ན། ད་ཡུལ་ཡུལ་ཅན་གཉིས་ཀ་མེད་ན་ནི་སུ་གིས་མཐོང་གི་ཡོད་རེད། སུ་གིས་མྱོང་གི་ཡོད་རེད་ཟེར་བ་དེ་ཤེས་རེད། སྒྱུ་མ་གང་གིས་དམིགས་པར་འགྱུར། དམིགས་མཁན་དེ་ཕྱི་རོལ་གྱི་ཡུལ་བདེན་པ་མ་གྲུབ་པ་དེ་ནི་སུ་གིས་དམིགས་ཀྱི་རེད། ཡུལ་ཅན་གྱི་སེམས་མེད་ན་དམིགས་པར་འགྱུར་རོ་ཞེས། ད་དེ་དབུ་མ་པ་ལ་ཡང་དྲི་བ་བཀོད་ཀྱི་ཡོད་རེད། ད་སེམས་ཙམ་པས། ཡུལ་བདེན་པ་མ་གྲུབ་པ་དེ། ཨ་ནི་མཐོང་མཁན་གྱི་སེམས་བདེན་གྲུབ་སེམས་ཀྱིས་མེད་ན། ཨ་ནི་སུ་གིས་མཐོང་གི་ཡོད་རེད་ཡ། ད་ཕ་གི་མཐོང་མཁན་དེ་སུ་རེད། འོ་དྲི་བ་བཀོད་ཀྱི་ཡོད་རེད། སྒྱུ་མ་གང་གིས་དམིགས་པར་འགྱུར། ད་འདི་ལ་དབུ་མ་པ་གིས་ཕར་ལན་རྒྱག་གི་རེད་ད། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། དུས་གང་གི་ཚེ་ན་ཡང་སེམས་ཙམ་པ་ཁྱོད་ལ་ཡང་། ཡུལ་ཁོ་རང་ཡུལ་སྒྱུ་མ་དེ་མེད་ན། ཁོང་གི་ལུགས་ལ་ཡུལ་གཟུགས་སོགས་ཡོད་མ་རེད་ཟེར། ཡུལ་ཅན་སེམས་ཡོད་རེད་ཟེར་བ། སེམས་ཡོད་པ་ཡིན་ན་ཡང་མཐོང་རྒྱུ་གི་གཟུགས་དེ་མེད་ན་ནི་ཁྱོད་སུས་མཐོང་གི་རེད། ཁྱོད་རང་གི་གཟུགས་དེ་མེད། མཐོང་རྒྱུ་གི་གཟུགས་དེ་ཡོད་མ་རེད། མཐོང་མཁན་གྱི་ཤེས་པ་དེ་ཡོད་རེད་ཟེར་བ། ད་མཐོང་མཁན་གྱི་ཤེས་པ་ཡོད་ན་ཡང་མཐོང་རྒྱུ་གི་གཟུགས་དེ་མེད་ན་ཨ་ནི་ག་གིས་མཐོང་གི་ཡོད་རེད། དཔེར་ན་མི་འདྲ་བོ་ཅིག་ན་མི་དེ་ཡོད་ན་ཡང་མི་གི་མཐོང་རྒྱུ་ཅིག་དགོས་རེད་བ། ད་ཕ་གི་མཐོང་རྒྱུ་ཅིག་ཅ་ལག་ཅིག་མེད་ན་དེ་མི་དེ་ག་རེ་མཐོང་དགོས་རེད། ཅི་མཐོང་རྒྱུ་ཅི་མཐོང་དགོས་ཀྱི་ཡོད་རེད་ཟེར། འོ་རེད། མེད་ནའང་དེ་ཚེ་ཅི་ཞིག་དམིགས། སུ་ལ་དམིགས་ཀྱི་ཡོད་རེད་ཟེར། འོ་ད་དེ་དབུ་མ་པ་གིས་ཕར་ལན་རྒྱག་གི་ཡོད་རེད། ད་སེམས་ཙམ་པ་ལ། ཁྱོད་རང་གི་ལུགས་ལ་ཡང་ད་ཁྱོད་ཀྱི་ཡུལ་ཅན་ཡོད་ཡུལ་མེད་ཟེར་ལབ་འདུག་དེ་འདྲ་ཡིན་ན། ཡུལ་ཅན་མེད་ན་ཡུལ་ཅན་ཡོད་ན་ཡང་ཡུལ་མེད་ན་ནི། ཡུལ་ཅན་དེ་གི་ཡུལ་སུ་ལ་དམིགས་ཀྱི་ཡོད་རེད། ཅི་ཞིག་ལ་དམིགས་ཀྱི་ཡོད་རེད། གང་ཞིག་མཐོང་གི་ཡོད་རེད་ཟེར་ཕར་དྲི་བ་བཀོད་པ། ཡང་ཕར་དབུ་མ་པའི་གི་སེམས་ཙམ་པ་ལ་ཕར་དྲི་བ་བཀོད། ད་དེ་ཡང་སེམས་ཙམ་པའི་གི་ཚུར་ལན་རྒྱག་གི་ཡོད་རེད་དེ་ལ། གལ་ཏེ་དེ་ཉིད་འདོད་བཞིན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན་ཟེར། ད་སེམས་ཙམ་པའི་གི་ཟེར་ན་དེ་མི་འདྲ་ཟེར་གི་རེད། ཡུལ་གྱི་ངོས་ནས་ཕ་གི་ཡུལ་གཟུགས་མེད་ན་ཡང་། གལ་ཏེ་དེ་ཉིད་འདོད་བཞིན་ཡོད་ཟེར་དུས། ཕ་གི་ཡུལ་གྱི་ས་ནས་ཕ་གི་ལ་ གཞན་པ་ཅིག་ཡོད་རེད། གཟུགས་མ་ཡིན་པ་དཔེར་ན་བུམ་པ་མཐོང་བའི་གི་མིག་ཤེས་ཀྱི་ངོ་གི་བུམ་པ་མཐོང་དེ་ཡང་བུམ་པ་དེ་གཟུགས་མ་རེད། ཡིན་ན་ཡང་གཅིག་ཡོད་ཟེར། ད་མཐོང་རྒྱུ་ཅིག་ཡོད་རེད་ཟེར། དེ་ག་རེ་ཟེར་ན་རྣམ་པ་དེ་ནི་སེམས་ཉིད་ཡིན། དེ་སེམས་རེད། ང་ཚོའི་མིག་གིས་མཐོང་དེ་ཡ་གི་ཡུལ་ཡུལ་ཅན་གཉིས་སུ་སྣང་བ་ཡོད་ར། ཡུལ་ཅན་སེམས་དང་ཡུལ་བུམ་པ་ཡིན་ཟེར་ནས་གཉིས་སུ་སྣང་བ་ཡོད་ར། ཡུལ་ཅན་སེམས་མ་ཚད་པའི་གི་ཡུལ་གྱིས་མཐོང་དེ་ཡ་དེ་ཡང་སེམས་རེད། ང་ཚོས་མཐོང་དེ་རྣམ་པ་དེ་ནི་སེམས་ཉིད་ཡིན། རྣམ་པ་ཟེར་དུས་བུམ་པའི་གི་རྣམ་པ་ཞིག་མཐོང་བསྡད་ཀྱི་རེད་མ་གཏོགས་བུམ་པ་ཟེར་གྱི་སེམས་ཀྱི་རྣམ་པ་ལས་གཞན་དུ་གྱུར་པ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། རྣམ་པ་དེ་ནི་སེམས་ཉིད་ཡིན་ཞེས་པ། ད་འདི་རེད་ད། ད་ལྟ་སེམས་ཙམ་རྣམ་བདེན་རྫུན་གཉིས་ཡོད་རེད་ཟེར་ཡིན་པ། རྣམ་བདེན་པ་ཟེར་གྱི་དེ་གི་དེ་ལབ་ཡོད་རེད། ཕྱི་རོལ་གྱི་ཡུལ་གྱི་གཟུགས་ཡོད་མ་རེད་དེ། ཡུལ་གྱི་གོ་ས་དེ་ན་ལ་སེམས་ཀྱི་རྣམ་པ་དེ་ཡོད་རེད། དེ་སེམས་རེད། དཔེར་ན་མཐོང་བསྡད་ཡག་གི་ཕྱི་རོལ་ཡུལ་གྱི་རྣམ་པ་ཅིག་ཡོད་རེད་བ། ད་ཕྱི་རོལ་ཡུལ་གྱི་རྣམ་པ་ཞིག་ཤར་ཡག་ཡོད་རེད་བ། འོ་དེ་སེམས་རེད་ཟེར་གི་རེད། སེམས། རྣམ་རྫུན་པ་གི་ཟེར་ན་དེ་གཟུགས་མ་ཡིན་པ་མ་ཟད་སེམས་ཡང་མ་རེད་ཟེར། གང་ཡང་མ་གྲུབ་པ་ཞིག་དེ་འཁྲུལ་པ་རང་རེད་ཟེར། ད་འཁྲུལ་པ་རང་འཁྲུལ་པ་རེད་མ་གཏོགས་པའི་གི་ཕ་གི་ཡུལ་གྱི་རྣམ་པ་ཤར་བསྡད་ཡ་དེ་གང་ལྟར་མཐོང་རྒྱུ་དུ་ཡོད་རེད་བ། དེ་འཁྲུལ་པ་རེད་ཟེར། འཁྲུལ་སོང་བ། དཔེར་ན་ང་རང་ཚོ་གི་དུང་སེར་པོ་མཐོང་བ་ནང་བཞིན། དུང་སེར་པོ་མེད་པ་ལ་དུང་སེར་པོ་མཐོང་རྒྱུ་འདུག་བ། དེ་ག་ནང་བཞིན་ཕ་གི་ཕྱི་རོལ་གྱི་དོན་དུ་བུམ་པ་མེད་པ་ལ་བུམ་པ་འཁྲུལ་ནས་མཐོང་བསྡད་ཀྱི་ཡོད་རེད། འོ་རྣམ་རྫུན་པ་གི་སྟེང་ལ་རྣམ་བདེན་པ་གི་ཟེར་ན་ཕ་གི་ཡུལ་གྱི་ཕྱི་རོལ་དོན་དུ་གྲུབ་པའི་བུམ་པ་དེ་ཡོད་མ་རེད་དེ། དེ་གི་བུམ་པའི་གི་རྣམ་པ་སེམས་རེད་དེ། བུམ་པའི་འཛིན་པའི་གི་རྣམ་པ་དེ་སེམས་རེད་ཕ་གི། འོ་དེ་རེད། རྣམ་པ་དེ་ནི་སེམས་ཉིད་ཡིན་ཞེས། རྣམ་པ་དེ་ནི་སེམས་ཉིད་ཡིན་ཟེར། ད་སེམས་ཙམ་པ་གིས་ཡང་ལན་རྒྱག་གི་ཡོད་ད། སེམས་ཉིད་ཡིན་ཟེར། ཕྱི་རོལ་གྱི་མཐོང་བྱ་གི་དངོས་པོ་ཕྱི་རོལ་དོན་དུ་གྲུབ་པ་ཅིག་ཕྱི་དོན་མེད་ན་ཡང་དེ་མཐོང་མཁན་དེ་གི་རྣམ་པ་དེ་སེམས་རེད་ཟེར། འོ་གཟུང་རྣམ་ཟེར་གྱི་དེ་རེད། གང་ཚེ་སེམས་ཉིད་གཞི་སྨྲ་ན། དེ་ཚེ་གང་ཞིག་གང་གིས་མཐོང་། ད་དབུ་མ་པ་གིས་ཕར་ལན་རྒྱག་གི་རེད་ད། ད་འདི་ནས་ཡིན་ན། གང་ཚེ་སེམས་ཉིད་གཞི་སྨྲ་ན། གང་ཚེ་མཐོང་མཁན་གྱི་སེམས་ཁོ་རང་ཡང་སྒྱུ་མ་ལྟ་བུ་བདེན་པ་མ་གྲུབ་པ་རེད་བ། དབུ་མ་པའི་ལུགས་ཆོས་ཐམས་ཅད་བདེན་མེད་རེད་བ། སྒྱུ་མ་ལྟ་བུ། ཡུལ་བདེན་པ་མ་གྲུབ་པ་མ་ཟད་ཡུལ་ཅན་གྱི་ཤེས་པ་དེ་ཡང་བདེན་པ་མ་གྲུབ་པ་རེད་དེ་རེད་བ། དེ་ཡིན་དུས། གང་ཚེ། གང་ཚེ་ཟེར་ན། རིག་པ་སྐྱེས་པའི་དུས་གང་གི་ཚེ་ན། དོན་དམ་པའི་གི་ཨ་ནི། དོན་དམ་བདེན་པ་གཏན་ལ་ཕབ་ནས། དོན་དམ་བདེན་པ་གཏན་ལ་ཕབ་ནས་དོན་དམ་པའི་གི་དོན་དཔྱོད་རིགས་པའི་གི་སྐྱེས་པའི་གི་དུས་གང་གི་ཚེ་ན། སེམས་ཉིད་གཞི་སྨྲ་ན། སེམས་དེ་ཡང་ཨ་ནི་སྒྱུ་མ་ལྟ་བུ་བདེན་པ་མ་གྲུབ་པ་ཡིན་པ་ན། དེ་ཚེ་གང་ཞིག་གང་གིས་མཐོང་། དེས་ན། གཟུང་རྣམ་ལྟ་བུ། དུས་དེ་ཡི་ཚེ་ན་གཟུང་རྣམ་ལྟ་བུ་གང་ཞིག་འཛིན་རྣམ་ལྟ་བུ་གང་གིས་མཐོང་། ཡང་ན་ཡུལ་ལྟ་བུ་གང་ཞིག་ཡུལ་ཅན་གང་གིས་མཐོང་སྟེ། མཐོང་བ་ཡོད་པ་མ་ཡིན་ཞེས། ཡུལ་བདེན་པ་མ་གྲུབ་པ་དེ་བཞིན་དུ་ཡུལ་ཅན་སེམས་ཡང་བདེན་པ་མ་གྲུབ་པ་རེད། སེམས་ཙམ་པས་ཁྱོད་རང་འདོད་པ་ལྟར་དུ། ཡུལ་བདེན་པ། ཡུལ་གཟུགས་སོགས་དོན་དུ་མ་གྲུབ་ན་ཡང་། དེ་འཛིན་པའི་ཤེས་པ་བདེན་པར་གྲུབ་པ་ཡིན་ཟེར་གྱི་དེ་འཐད་ཀྱི་མ་རེད། རིག་པ་སྐྱེས་པའི་གནས་སྐབས་ཟེར་ན། དེ་ཡིན་དུས་དེ་ཚེ་གང་ཞིག་གང་གིས་མཐོང་། དེ་ཡང་སངས་རྒྱས་ཀྱི་མདོ་ཡི་ལུང་དྲངས་པ་རེད། སངས་རྒྱས་ཀྱི་མདོ་ཡི་ནང་དུ་ག་རེ་གསུངས་ཡོད་ཟེར་ན། ད་སངས་རྒྱས་ཀྱི་མདོ་དབུ་མ་པས་ཁས་ལེན་གྱི་རེད། སེམས་ཙམ་པས་ཁས་ལེན་གྱི་རེད་བ། སྟོན་པ་གཅིག་པ་རེད་བ། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཡོད་ན་དེ་ཁས་ལེན་གྱི་རེད་བ། དེ་ལུང་དྲངས་འདི་གསུངས། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། འཇིག་རྟེན་གྱི་མགོན་པོས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་། སེམས་ཀྱིས་སེམས་མཐོང་གི་མ་རེད་ཟེར། སེམས་རང་ཉིད་ཀྱིས་རང་ཉིད་མཐོང་གི་མ་རེད་ཟེར། དཔེར་ན་ད་ལྟ་འདི་ལ་ག་བཤད་ཀྱི་ཡོད་ཟེར་ན། རྣམ་བདེན་པའི་གི་ཕ་གི་ཡུལ་གྱི་དེ་ཡང་མཐོང་བྱ་གི་ཡུལ་དེ་ཡང་སེམས་རེད། མཐོང་མཁན་དེ་ཡང་སེམས་རེད་ཟེར་གི་རེད་བ། སེམས་ཀྱིས་སེམས་མཐོང་གི་རེད་ཟེར། ཕ་གི་གཟུང་རྣམ་དེ་ཡང་སེམས་རེད། དེ་འཛིན་པའི་ཡུལ་ཅན་གྱི་འཛིན་རྣམ་དེ་ཡང་སེམས་རེད། དེ་ཡིན་དུས་སེམས་ཀྱིས་སེམས་མཐོང་གི་རེད་ཟེར་ཏེ་དེ་འཐད་ཀྱི་མ་རེད། སེམས་ཀྱིས་སེམས་མི་མཐོང་ཞེས་གསུངས་ཞེས། སངས་རྒྱས་ཀྱིས་སེམས་ཀྱིས་སེམས་མཐོང་གི་མ་རེད་གསུངས་རེད། སེམས་ཀྱིས་སེམས་མི་མཐོང་བ་དཔེ་ག་འདྲ་རེད་ཟེར་ན་འདི་བཤད་ཀྱི་རེད། རལ་གྲི་སོགས་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིན། ཇི་ལྟར་མར་མེ་རང་གི་ངོས། གང་ཡང་གསལ་བར་བྱེད་ཀྱི་ན། ཡང་དག་གསལ་བར་བྱེད་ཀྱི་ན། མ་རེད། ཇི་ལྟར་མི་གཅོད་དེ་བཞིན་ཡིན། ཇི་ལྟར་མི་གཅོད་དེ་བཞིན་ཡིན་ཟེར་འདི་དཔེ་དེ་ཉན་གྱི་རེད། དཔེར་ན་རལ་གྲི་སོགས་ཟེར་དེ་གྲི་རྣོན་པོ་ཡོད་རེད་བ། རལ་གྲི་རྣོན་པོ་སོ་རྣོན་པོ་ག་ཚོད་ཡོད་ན་ཡང་སོ་སོས་སོ་སོའི་གི་སོ་དེ་གཅོད་ཐུབ་མ་རེད། རལ་གྲི་རང་ཉིད་ཀྱིས་རང་ཉིད་སོ་གཅོད་སྲིད་ཡོད་མ་རེད། བི་ལེ་ཊི་འདྲ་བོ་ཅིག་གི་སོ་རྣོན་པོ་ག་ཚོད་ཡོད་ན་ཁོ་གཞན་དག་གིས་ཕར་གཏུབ་དགོས་རེད་མ་གཏོགས་ཁོ་རང་ཁོ་རང་སོ་གཏུབ་སྲིད་ཅིག་ཡོད་མ་རེད་ཁོ་རང་ལ། རལ་གྲི་སོ་ནི་རང་དང་རང་། ཇི་ལྟ་བ་མི་བསྐྱོད་པ་དེ་བཞིན་ཡིད་ཟེར་དུས་མི་བསྐྱོད་པ་དེ་བཞིན་དུ་ཡིད་ཀྱང་དེ་འདྲ་རེད། མི་ག་སྲིད་མི་དགོས་ང་སྲིད་གཟུགས་པོ་བདེ་པོ་ཡིན་ན་ཡང་སོ་སོ་གི་ཕྲག་པ་སྒང་སོ་སོ་ཞོན་ཐུབ་མ་རེད་ཟེར་གྱི་ཡོད་རེད། སོ་སོ་ཕྲག་པའི་གི་སྒང་ལ་ཡང་སོ་སོ་ཞོན་ནས་དེ་འདྲ་བསྡད་ཐུབ་མ་རེད། འོ་དེ་ག་ནང་བཞིན་གྱི་སོར་མོ་རྩེ་མོ་གི་སོར་མོ་རིང་མ་རེད། དཔེར་ན་སོར་མོ་ཡིན་ན་ཡང་མཛུབ་མོ་གི་སོར་མོ་ཟེར་ཡོད་རེད་བ། སེན་མོ་གི་རྩེ་མོ་ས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 ོའི་གི་སོར་མོ་རྩེ་མོ་གི་སོར་མོ་རྩེ་མོ་ལ་རིག་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་སེམས་རང་ཉིད་ཀྱིས་རང་ཉིད་རིག་ཟེར་གྱི་ཡོད་མ་རེད། མདོ་ཡང་གསུངས་རེད། ད་འདི་ཚོ་དོན་དམ་རིགས་པས་དཔྱད་པའི་སྐབས་སུ་བཤད་ཀྱི་ཡོད་རེད་ད། དབུ་མའི་པའི་གི་དོན་དམ་རིགས་པས་དཔྱད་པའི་སྐབས་སུ། དོན་དམ་རིགས་པས་དཔྱད་པའི་སྐབས་སུ་རང་རིག་ཟེར་གྱི་དེ་ཡོད་མ་རེད། མ་གཏོགས་ཐ་སྙད་དུ་རང་རིག་མེད་ཟེར་གྱི་ཡོད་མ་རེད། དོན་དམ་རིགས་པས་དཔྱད་པའི་སྐབས་སུ། ག་རེ་རེད་ཟེར་ན། རང་སེམས་ཀྱིས་སེམས་རིག་ཟེར་གྱི་དེ་འཐད་ཀྱི་མ་རེད་ཟེར། ཇི་ལྟར་མི་བསྐྱོད་དེ་བཞིན་ཡིད་ཀྱི། ཇི་ལྟར་མི་བསྐྱོད་པ་དེ་བཞིན་དུ་ཡིད་ཟེར་འདུག་བ། ཡིད་ཟེར་དུས་སེམས། ཡིད། རང་ཉིད་ཀྱིས་རང་ཉིད་རིག་གི་མ་རེད་ཟེར། འོ་དེ་བཤད་རེད། ད་སེམས་ཀྱིས་སེམས། ད་ལྟ་འདི་རྩོད་གཞི་འདྲ་བོ་ག་རེ་རེད་སོང་། རྩོད་པ་རྩོད་ས་གི་གཞི་འདྲ་བོ་དེ། དཔེར་ན་སེམས་ཙམ་པས་གི་དེ་ཟེར་བ། དབུ་མ་པས་གི་འོ་ན་ཁྱོད་ཕ་གི་ཕྱི་རོལ་གྱི་དོན་མེད་ན། ཨ་ནི་སུ་གིས་མཐོང་གི་རེད། མཐོང་། དེ་རེད། སེམས་ཙམ་པས་གི་དང་པོ་ག་ལབ་གི་རེད་ཟེར་ན། སེམས་མེད་ན། ཨ་ནི་འདི་ཚོ་མཐོང་ཐོས་རིག་གསུམ་འདི་ཚོ་ཡོང་ཤེས་ཀྱི་མ་རེད་ཟེར། སུ་གིས་མཐོང་གི་རེད་ཟེར་བ། དེ་ཟེར་དུས་དབུ་མ་པ་གིས་ལབ་ན་འོ་ན་ཁྱོད་རང་གི་མཐོང་རྒྱུ་གི་ཡུལ་དེ་མེད་ན་ཨ་ནི་མཐོང་མཁན་སེམས་ཀྱིས་ག་རེ་མཐོང་གི་རེད་ཟེར། གཅིག་པ་རེད་ཟེར། མཐོང་མཁན་གྱི་སེམས་ཡོད་ན་ཡུལ་མེད་ན་ཡང་མཐོང་གི་མ་རེད་ལ། སེམས་ཡོད་ན་ཡང་མཐོང་རྒྱུ་གི་ཡུལ་ཟེར་གྱི་མེད་ན་ཨ་ནི་སེམས་དེ་གིས་མཐོང་ཡ་ཡོད་མ་རེད་བ། དེ་གཅིག་པ་རེད་ཟེར་བ། དེ་ཟེར་དུས་སེམས་ཙམ་པ་གིས་ཟེར་ན་མ་རེད་ཟེར། སེམས་མཐོང་གཉིས་ཀ་ཡུལ་དེ་ཡང་སེམས་རེད། ཡུལ་ཅན་དེ་ཡང་སེམས་རེད། གཉིས་ཀ་སེམས་རེད། དེ་ཡིན་དུས་ཁོ་མཐོང་ཆོག་གི་རེད་ཟེར་བ། དེ་སེམས་ཀྱིས་སེམས་མཐོང་གི་མ་རེད་ཟེར། སེམས་ཀྱིས་སེམས་མཐོང་མ་རེད། རལ་གྲི་སོ་གིས་རལ་གྲི་སོ་གཅོད་ཐུབ་ཀྱི་མ་རེད། སོར་མོ་རྩེ་མོ་གིས་སོར་མོ་རྩེ་རིག་ཐུབ་པ་རེད། དེ་ག་ནང་བཞིན་སེམས་ཀྱིས་སེམས་མཐོང་ཟེར་རྒྱུ་དེ་ཡོང་ཤེས་ཀྱི་མ་རེད། སེམས་ཁོ་རང་ཁོ་རང་མཐོང་ཟེར་ག་འདྲ་མཐོང་དགོས་རེད་ཟེར། འོ་དེ་བཤད་གི་རེད། དེ་ཟེར་དུས། ཇི་ལྟར་མི་ད་འདི་སེམས་ཙམ་པ་གིས་ཡང་ཚུར་ལན་རྒྱག་གི་ཡོད་རེད་ད། སེམས་ཀྱིས་སེམས་མཐོང་གི་ཡོད་པའི་དཔེའི་སྒོ་ནས་ཡང་ལན་རྒྱག་གི་ཡོད་རེད། ཇི་ལྟར་མར་མེ་རང་གི་ངོས་ཡང་དག་གསལ་བར་བྱེད་བཞིན་ནོ། སེམས་ཀྱིས་སེམས་མཐོང་གི་རེད་བ་ཟེར། དཔེར་ན་མར་མེ་ཅིག་ཡོད་ན་ཟེར། མཚན་མོ་མུན་པ་གི་ནང་དུ་མར་མེ་ཁུར་འོང་ན་མར་མེ་དེ་གིས་ཨ་ནི་ཕྱི་རོལ་ཚང་མ་གསལ་ཐུབ་ཀྱི་རེད། མར་མེ་ཁོ་རང་ཁོ་རང་ཡང་གསལ་གྱི་རེད་བ་ཟེར། ཁོ་རང་ཁོ་རང་ཡང་གསལ་གྱི་རེད་ལ། ཨ་ནི་ཕྱི་རོལ་གྱི་ཅ་ལག་དེ་ཚོ་ཡང་མཚན་མོ་ནང་དུ་མུན་པ་དེ་གིས་མར་མེ་དེ་གིས་ཕར་འོད་གསལ་བ་བྱེད་ཀྱི་རེད་བ་ཟེར། དེ་ག་ནང་བཞིན་སེམས་ཁོ་རང་ཁོ་རང་ཡང་མཐོང་གི་རེད་ལ། སེམས་ཁོ་རང་གི་ཕ་གི་ཡུལ་དེ་ཡང་མཐོང་གི་རེད་ཟེར་ཁོ། སེམས་ཁོ་རང་ཁོ་རང་མཐོང་གི་རེད། དཔེར་ན་མར་མེ་ཁོ་རང་ཁོ་རང་གསལ་གི་འདུག་བ། ཁོ་རང་ཁོ་རང་གསལ་པོ་བྱེད་ཀྱི་འདུག་བ། འོ་དེ་བཤད་རེད། མར་མེ་ཁོ་རང་ཁོ་རང་གིས་རང་ཉིད་རང་ཉིད་ཀྱིས་གསལ་བར་བྱེད་པ་བཞིན་དུ་སེམས་རང་ཉིད་རང་ཉིད་ཀྱིས་གསལ་བར་བྱེད་ཐུབ་ཀྱི་རེད་ཟེར། འོ་དེ་བཤད། ཡང་དག་གསལ་བར་བྱེད་བཞིན་ནོ་ཟེར། ད་དེ་ཟེར་དུས། ད་དབུ་མ་པ་ཡིས་ཕར་ལན་རྒྱག་གི་ཡོད་རེད་ད། སེམས་ཁོ་རང་ཁོ་རང་མཐོང་གི་ཡོད་པ་དེ་མར་མེ་གི་དཔེ་ཡི་སྒོ་ནས་ཤེས་ཀྱི་རེད་ཟེར་ད། ད་དེ་དཔེ་དེ་འཐད་ཀྱི་མི་འདུག་ཟེར། མར་མེ་གསལ་བར་བྱེད་མིན་ཏེ། གང་ཕྱིར་མུན་གྱིས་སྒྲིབ་པ་མེད། ཟེར། མར་མེ་རང་ཉིད་ཀྱིས་རང་ཉིད་གསལ་བ་ཟེར་རྒྱུ་དེ་འཐད་ཀྱི་མ་རེད་ཟེར། མར་མེ་གིས་གསལ་ཟེར་ན་མར་མེ་གིས་གསལ་བ་བྱེད། གློག་གིས་གསལ་བ་བྱེད་ཟེར་རྒྱུ་དེ་ག་རེ་ཟེར་ན་མུན་པ་ཞིག་ཕར་གསལ་དགོས་རེད་བ། མུན་པ་ཞིག་མུན་པ་ཞིག་གསལ་བ་བྱེད་དགོས་དུས། མར་མེ་ཁོ་རང་ལ་གསལ་བྱ་གི་མུན་པ་ཡོད་མ་རེད་བ། མར་མེ་སྤར་ཚར་དུས་ཟེར་གི་ཡོད་རེད་ད། མར་མེ་ཡང་མ་སྤར་བའི་སྐབས་སུ་མར་མེ་མ་རེད་བ། མར་མེ་སྤར་ཟེར་དུས་དེ་ལ་མཆོད་མེ་སྤར་ནས་ཁོ་རང་འོད་དེ་སླེབས་ཚར་དུས་ཟེར་གི་ཡོད་རེད་ད། མེ་མ་སྤར་སྔོན་ལ་མར་མེ་ཟེར་གི་ཡོད་མ་རེད་ད། ཡང་དེ། མེ་སྤར་ཚར་མེ་མ་སྤར་སྔོན་ལ་གསལ་གི་མ་རེད་བ། ཁོ་དེ་སུ་ཡིན་ལ་གསལ་གི་མ་རེད་བ། ད་མེ་སྤར་ཚར་དུས། གསལ་བྱ་གི་མུན་པ་ཡོད་མ་རེད་བ། གསལ་ཟེར་དུས་གསལ་བྱ་གི་མུན་པ་ཞིག་དགོས་རེད་བ། མུན་པ་ཕར་གསལ་ཟེར་དགོས་རེད་བ། མེ་སྤར་ཚར་བ་དང་མཉམ་དུ་མུན་པ་ཡོད་མ་རེད་བ། ཨ་ནི་མར་མེ་གིས་རང་ཉིད་ལ་སུ་གསལ་བ་བྱེད་ཀྱི་རེད། ད་གསལ་ཟེར་གྱི་དེ་ག་རེ་གསལ་གྱི་ཡོད་རེད། མར་མེ་གློག་སྤར་དཔེར་ན་གློག་འདྲ་ཞིག་སྤར་འོང་ན་གློག་སྤར་ཚར་བ་མཉམ་དུ་གློག་ཁོ་རང་ལ་མུན་པ་མི་འདུག་བ། མུན་པ་མེད་དུས་ནི་གློག་གིས་ཁོ་རང་ཁོ་རང་ག་འདྲ་གསལ་བྱེད་ཀྱི་རེད། ཁོ་ག་འདྲ་ག་རེ་གསལ་གྱི་རེད་ཟེར། འོ་ཅེས་ཀྱི། གང་ཕྱིར་མུན་གྱིས་སྒྲིབ་པ་མེད། མུན་པ་གིས་སྒྲིབ་པ་མེད་པའི་ཕྱིར། ཁོ་རང་ཉིད་རང་ཉིད་གསལ་ཟེར་དེ་དཔེ་དེ་འཐད་ཀྱི་མི་འདུག་དཔེ་དེ་ཁོ་རང་མ་འཐད་དུས་ དཔེ་རིག་མར་མེ་མར་མེ་རྩ་ཟེར་གྱི་མི་འཐད་དུས་ནི། དེའི་དོན་དག་སེམས་ཀྱིས་སེམས་རིག་ཟེར་རྒྱུ་དེ་ཡང་ཡོང་ཤེས་ཀྱི་མ་རེད་ཟེར། ཁྱོད་རང་སྒྲུབ་ཐུབ་ཀྱི་མ་རེད་དེ་ཤེས་ཀྱི་རེད། ད་དེ་ཡང་སེམས་ཙམ་པས་ལན་རྒྱག་གི་ཡོད་ད། འདི་ལ་དེ་ཡོད་རེད་ཟེར་བ། རང་ཉིད་རང་ཉིད་གསལ་ཟེར་རྒྱུ་དེ། རང་ཉིད་ཀྱི་དང་པོ་ཉིད་ནས་གཞན་ལ་ལྟོས་མ་དགོས་པ་གི་རང་ཉིད་ཀྱི་ངོ་བོ་དེ་ལྡན་པ་གཅིག་དང་གཞན་ལ་ལྟོས་དགོས་པ་ཅིག་གཉིས་ཡོད་རེད་ཟེར། ཤེལ་གྱི་སྔོན་པོ་སྔོ་ཉིད་ལ་གཞན་ལ་ལྟོས་པ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི་ལྟོས་དང་ལྟོས་མེད་པ་ཡང་མཐོང་ཞེས། ད་དེ་དཔེ་གཞན་དག་ཅིག་བཞག་གི་རེད། ཤེལ་གྱི་སྔོན་པོ་སྔོ་ཉིད་ལ་གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་ད་དཔེར་ན། ཤེལ་ཟེར་དེ་རེད་བ། ཤེལ་སྒོ་ཤེལ་སྒོ་འདི་འདྲ་ཡིན་ན། ཤེལ་སྒོ་དེ་དང་པོ་དཀར་པོ་རེད་དེ་ཡོད་རེད་བ། ཤེལ་སྒོ་དཀར་པོ་རེད་དེ། ཤེལ་སྒོ་དཀར་པོ་དེ་སྔོན་པོ་བཟོ་དགོས་ན་ག་རེ་བྱེད་དགོས་རེད། དེ་ཡང་ན་ཚོན་རེ་བྱུག་དགོས་རེད། ཡང་ན་རས་སྔོན་པོ་འདྲ་ཞིག་བཞག་དགོས་རེད། གཅིག་གིས་མ་གཏོགས་པའི་གི་རྒྱུ་རྐྱེན་གཞན་གཅིག་གིས་ཁོ་ལ་སྔོན་པོ་བཟོ་དགོས་རེད་མ་གཏོགས་ཁོ་རང་རང་བཞིན་སྔོན་པོ་རེད་དེ་ཡོད་མ་རེད་བ། ཁོ་ལ་སྔོན་པོ་བཟོ་བ་བྱེད་པ་ལ་རྐྱེན་གཞན་དག་ཅིག་ལྟོས་ནས། རྐྱེན་གཞན་དག་ཅིག་ལ་ལྟོས་ནས་སྔོན་པོ་བཟོ་དགོས་ཀྱི་ཡོད་རེད། དེ་ནས་ཡང་ན་ཡང་གཞན་པ་གཅིག་ག་རེ་ཡོད་ཟེར་ན། ཤིང་སྡོང་འདྲ་བོ་ཡིན་ན་ཤིང་གི་ཤིང་ལོ་སྔོན་པོ་ཡིན་ན། མེ་ཏོག་སྔོན་པོ་ཡིན་ན་ཁོ་དང་པོ་ཉིད་ནས་སྔོན་པོ་རེད་འདུག་བ། དེ་གཞན་ལྟོས་དགོས་ཀྱི་མི་འདུག་ཁོ་དང་པོ་ཉིད་ནས་སྔོན་པོ་བཟོ་ཡག་བཟོ་དགོས་ཀྱི་ཡོད་མ་རེད་བ། ཁོ་རང་སྔོན་པོ་རེད་འདུག་བ། ཁོ་དང་པོ་ཉིད་ནས་སྔོན་པོ་རེད་བ། ཤེལ་བཞིན་དུ་ཤེལ་འདྲ་བོ་ཡིན་ན་དང་པོ་དཀར་པོ་བྱས་དེ་རྗེས་ལ་ཕར་ཁོ་སྔོན་པོ་བཟོ་དགོས་རེད་བ། སྔོན་པོ་གྱུར་པ་ལ་རྐྱེན་གཞན་ལྟོས་དགོས་ཀྱི་རེད་བ། རྩྭ་སྔོན་པོ་མེ་ཏོག་སྔོན་པོ་ཡིན་ན་སྔོན་པོ་བཟོ་བ་གཞན་ལྟོས་དགོས་མ་རེད། དང་པོ་ཉིད་ནས་ཁོ་རང་སྔོན་པོ་རེད་དེ་ཡོད་རེད་བ། འོ་དཔེ་ཅིག་རེད། དེ་བཞིན་དུ་འགའ་ཞིག་གཞན་ལ་ལྟོས་པ་དང་། ལྟོས་དང་ལྟོས་མེད་པ་ཡང་མཐོང་ཟེར་དུས། མར་མེ་འདྲ་བོ་ཡིན་ན། རང་ཉིད་གསལ་བ་ལ་གཞན་ལ་ལྟོས་དགོས་ཀྱི་མ་རེད། རང་ཉིད་རང་ཉིད་གསལ་བསྡད་ཡོད་རེད་ཟེར། ལྟོས་མ་དགོས་པ་རེད་བ། རང་ཉིད་རང་ཉིད་ཀྱིས་གསལ་བ་དང་མཉམ་དུ། དཔེར་ན་མར་མེ་གི་ཕྱི་རོལ་བུམ་པ་འདྲ་བོ་ཞིག་ན། དེ་གསལ་བ་དེ་མར་མེ་འདྲ་བོ་གཞན་ལ་ལྟོས་དགོས་ཀྱི་རེད། གཞན་ལ་མ་ལྟོས་པ་ཁོ་རང་ཁོ་རང་གསལ་ཐུབ་ཀྱི་ཡོད་མ་རེད་བ། ཁོ་མར་མེ་འདྲ་བོ་ཅིག་གི་གཞན་གྱི་རྐྱེན་གྱི་སྒོ་ནས་མུན་པ་དེ་གསལ་དགོས་ཀྱི་རེད། མར་མེ་རང་ཉིད་རང་ཉིད་གསལ་བ་བྱེད་པ་ལ། གཞན་ལ་ལྟོས་མ་དགོས་པའི་གི་ཁོ་གསལ་བའི་གི་རང་བཞིན་རེད་དེ་ཡོད་རེད། གསལ་བའི་གི་རང་བཞིན། དེ་ཡིན་དུས་རང་ཉིད་རང་ཉིད་གསལ་བ་འདུག་བ་ཟེར། རང་ཉིད་རང་ཉིད་གསལ་བ་ཡོད་ན། ད་སེམས་རང་ཉིད་རང་ཉིད་ཀྱིས་རིག་པ་ཟེར་གྱི་ཅིག་ཡོང་ཤེས་ཀྱི་རེད་བ་ཟེར། སེམས་རང་ཉིད་རང་ཉིད་རིག་པ་ཟེར། སེམས་རང་ཉིད་རང་ཉིད་རིག་གི་ཡོད་ན་རང་རིག་ཟེར་གྱི་འདུག་བ། ད་དེ་ཡིན་དུས་ཕྱི་རོལ་གྱི་མཐོང་བསྡད་མཁན་དེ་ཡང་སེམས་ཡིན། དེ་མཐོང་མཁན་དེ་ཡང་སེམས་ཡིན། སེམས་ཀྱིས་སེམས་ཀྱིས་རིག་རྒྱུ་ཡོད་རེད། སེམས་ཀྱིས་སེམས་ཀྱིས་མཐོང་ཡ་ཡོད་རེད། འོ་དེ་དཔེ་བཞག་ནས། ཤེལ་གྱི་སྔོན་པོ་སྔོ་ཉིད་ལ་གཞན་ལ་ལྟོས་པ་ཡོད་མ་ཡིན། འདི་རེ་བཤད་དགོས་རེད་ད། ཤེལ་གྱི་སྔོན་པོ་ཟེར། ཤེལ་གྱི་སྔོན་པོ་ཟེར་གྱི་དེ། ཤེལ་དེ་ཅི་རེད་བ། ཤེལ་སྔོན་པོ་བྱེད་པ་ལ་གཞན་ལ་ལྟོས་དགོས་པ་ཞིག་སྔོ་ཉིད་ཟེར་གྱི་དེ་གཞན་ལ་ལྟོས་མ་དགོས་པ་སྔོན་པོ་ཉིད། མེ་ཏོག་སྔོན་པོ། རྩྭ་སྔོན་པོ། ཤིང་ལོ་ཤིང་སྡོང་གི་ཨ་ནི་ལོ་མ་སྔོན་པོ། འོ་དེ་ཚོ། དེ་ཚོ་གཞན་ལ་ལྟོས་མི་དགོས་པ་བྱས། གཞན་ལ་ལྟོས་པ་ཡོད་མ་ཡིན་ཟེར། འོ་དེ་བཞིན་འགའ་ཞིག་གཞན་ལ་ནི་ལྟོས་དང་ལྟོས་མེད་པ་ཡང་མཐོང་། སྔོན་པོ་བྱེད་པ་ལ་འགའ་ཞིག་གཞན་ལ་ལྟོས་དགོས་པ། སྔོན་པོ་ཆགས་པ་ལ་འགའ་ཞིག་གཞན་ལ་ལྟོས་མི་དགོས་པ། རང་ཉིད་དང་པོ་ཉིད་ནས་སྔོན་པོ་ཆགས་བསྡད་ཡོད་པ། འོ་དེ་འདྲའི་གཉིས་འདུག་བ། ཁོ། རང་བྱུང་གི་ཁོར་ཡུག་ཟེར་གི་ན་ག་ཟེར་གི་ན་གང་ལྟར་ང་ཚོའི་མི་མཐོང་ཐམས་ཅད་ཀྱི་མཐོང་སྣང་དུ་མཐོང་རྒྱུ་ཡོད་པ་དེ་འདྲའི་གཉིས་ཡོད་རེད་བ་ཟེར་དེ་རེད། ད་འདི་དབུ་མ་པ་གི་ལན་རྒྱབ་དགོས་ཀྱི་རེད་ད། འདི་ལ་ཕར་དབུ་མ་པ་གི་ལན་རྒྱབ་དགོས་རེད་བ། ད་སེམས་ཙམ་པས་ཚུར་དྲི་བ་བཀོད་ཚར། ཚུར་དྲི་བ་བཀོད་ལན་རྒྱབ། ད་དབུ་མ་པ་ལ་ཕར་ལན་རྒྱབ། ད་དབུ་མ་པ་ག་རེ་ལབ་ལྟ་གི་རེད། འདི་འདྲ་བོ་ཞིག་འདུག་བ་ཟེར་ད། སྔོན་པོ་རང་ཉིད་གཞན་ལ་ལྟོས་མ་དགོས་པ་དང་པོ་ཉིད་ནས་སྔོན་པོ་ཡིན་པ་ཞིག་ཤིང་ཏོག་སྔོན་པོ་དང་། ཨ་ནི་མེ་ཏོག་སྔོན་པོ་དང་། དེ་འདྲ་འདུག་བ་ཟེར། དེ་ཚོ་གཞན་ལ་ལྟོས་དགོས་ཀྱི་མི་འདུག་བ་ཟེར། ཁོ་དང་པོ་ཉིད་ནས་སྔོན་པོ་རེད་དེ་འདུག་བ་ཟེར་གི་རེད། དེ་བྱེད་དུས་མར་མེ་རང་ཉིད་རང་ཉིད་གསལ་བ་ཡོད་དེ་ཡང་གཞན་ལ་ལྟོས་མ་དགོས་པའི་གི་རང་བཞིན་གསལ་བ་ཟེར་གྱི་དེ་རེད། རང་གཞན་ལ་ལྟོས་མ་དགོས་པའི་གི་རང་ཉིད་གསལ་འོང་གི་ཡོད་རེད། ཁོ་གསལ་བསྡད་ཡོད་རེད། འོ་དེ་ཟེར། ད་འདི་དབུ་མ་པ་གི་ལན་རྒྱག་གི་རེད། སྔོ་ཉིད་མིན་ལ་སྔོན་པོ་དེ། བདག་གིས་བདག་ཉིད་བྱས་པ་མེད་ཟེར། ད་འདི། སྔོ་ཉིད་མིན་ལ་སྔོན་པོ་དེ་དཔེར་ན་རེད་བ། མེ་ཏོག་སྔོན་པོ་ཡིན་ན་རེད། ཤིང་ལོ་སྔོན་པོ་ཡིན་ན་རེད། དང་པོ་ཉིད་ནས་སྔོན་པོ་རེད་དེ་ཡོད་མ་རེད། ཁོ་རྒྱུ་རྐྱེན་ཅིག་ལ་ལྟོས་ནས་སྔོན་པོ་ཆགས་ཀྱི་ཡོད་རེད་བ། རྒྱུ་རྐྱེན་གཅིག་ལ་ལྟོས་ནས་སྔོན་པོ་ཆགས་དགོས་མ་གཏོགས་དང་པོ་ཉིད་ནས་ས་འོག་ནས་སྔོན་པོ་རེད་དེ་མ་རེད། མེ་ཏོག་སྔོན་པོ་དེ་ས་སྒང་ལ་སྐྱེ་དགོས། སྐྱེ་དགོས་དེ་ཁོ་སྐྱེ་ཡ་དེ་མ་གི་ས་བོན་འདྲ་བོ་གཅིག་དང་གཅིག་ལ་ལྟོས་ནས་ཡར་རིམ་པ་བཞིན་དུ་སྔོན་པོ་ཆགས་དགོས་ཀྱི་རེད་མ་གཏོགས་དང་པོ་ཉིད་ནས་སྔོན་པོ་རྡོག་སྐ་སྔོན་པོ་རེད་དེ་ཡོད་མ་རེད་བ། རྒྱུ་རྐྱེན་གཞན་ལ་ལྟོས་ནས་སྔོན་པོ་ཆགས་ཀྱི་འདུག་བ། དང་པོ་སྔོན་པོ་མ་ཡིན་པ་ཅིག་སྔོན་པོ་རེད་འོང་གི་འདུག་བ། སྔོན་པོ་མ་ཡིན་པ་ཅིག་སྔོན་པོ་རེད་བ་ཡིན་དུས་ཨ་ནི་ཁོ་གཞན་ལ་ལྟོས་ཏེ་ཡོད་རེད་བ་ཟེར། སྔོ་ཉིད་མིན་ལ་སྔོན་པོ་དེ་བདག་གི་བདག་ཉིད་སྐྱེས་པ། སྔོ་ཉིད་མ་ཡིན་པ་ལ་དང་པོ་སྔོན་པོ་མ་ཡིན་པ་ལ་ཨ་ནི་སྔོན་པོ་ཆགས་ཡོང་བ་དེ་རང་ཉིད་རང་ཉིད་སྔོན་པོ་རེད་ཡོད་མ་རེད་བ་ཟེར། རང་ཉིད་ཀྱིས་རང་ཉིད་བཟོ་ཡོད་མ་རེད། གཞན་པ་ཅིག་གིས་སྔོན་པོ་བཟོ་ཡོད་རེད་ཟེར། ཁོ་སྔོན་པོ་བཟོ་མཁན་དེ་གཞན་པ་ཅིག་གིས་རྒྱུ་རྐྱེན་གཞན་པ་ཅིག་གིས་བཟོ་ཡོད་རེད་མ་གཏོགས་ང་རང་ང་རང་སྔོན་པོ་བཟོ་ཡོད་མ་རེད་བ། ང་རང་སྔོན་པོ་ཆགས་ཚར་དུས་བཟོ་དགོས་མ་རེད། ཁོ་སྔོན་པོ་རེད་དེ་རེད་བ། ཁོ་སྔོན་པོ་མ་ཡིན་པའི་གནས་སྐབས་དེ་ལ་ག་ལེ་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་ནི་ཁོ་སྔོན་པོ་ག་ལེ་ཆགས་སོང་། གཞན་པ་ཅིག་རྒྱུ་རྐྱེན་གཞན་པ་ཅིག་རྒྱུ་དང་རྐྱེན་གཞན་དག་ཅིག་འོང་དེ་རེད། སྔོ་ཉིད་མིན་ལ་སྔོན་པོ་དེ་བདག་གི་བདག་ཉིད་སྐྱེས་པ་མེད། སྔོ་ཉིད་མ་ཡིན་པ་ལ་སྔོན་པོ་བཟོ་བཞག་པ་དེ། སྔོན་པོ་རང་ཉིད་ཀྱིས་རང་ཉིད་བཟོ་ག་ཡིན་ཟེར་ན་འཐད་པ་མ་ཡིན། སྔོན་པོ་བཟོ་མཁན་དེ་གཞན་པ་ཅིག་རེད་འདུག་བ། སྔོན་པོ་ཁོ་རང་ཁོ་རང་བཟོ་མི་འདུག་བ། སྔོན་པོ་ཁོ་རང་གིས་སྔོན་པོ་ཁོ་རང་བཟོ་མི་འདུག་བ་ཟེར། འོ་དེ་རེད། བདག་གི་བདག་ཉིད་སྐྱེས་པ་མེད། བདག་གི་བདག་ཉིད་སྐྱེས་པ་མེད་ཟེར་དེ་རེད། ད་དོན་དག་རྩ་བའི་གི་ཐོག་འགྲོ་གི་རེད། མར་མེ་གསལ་བར་བྱེད་དོ་ཞེས་ཤེས་པ་ཞིག་ཏུ་བརྗོད་ཅེ་ན། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་དེ་སྐད་བརྗོད་ཟེར། ད་ཁྱོད་རྩ་བའི་གོང་དུ། སེམས་རང་ཉིད་ཀྱིས་རང་ཉིད་རིག་པ་ཡིན་པ་དཔེ་དེ་མར་མེ་ལ་བཞག་ཡིན་པ། མར་མེ་གིས་རང་ཉིད་རང་ཉིད་གསལ་བར་བྱེད་པ་བཞིན་དུ་སེམས་རང་ཉིད་རང་ཉིད་གསལ་བར་བྱེད་ཀྱི་རེད་ཟེར་ཡིན་པ། ད་དབུ་མ་པ་ཡིས་ཕར་དྲི་བ་ཞིག་བཀོད་ཀྱི་ཡོད་རེད། ཁྱོད་རང་དཔེ་དེ་མར་མེ་རང་ཉིད་ཀྱིས་རང་ཉིད་གསལ་བར་བྱེད་པ་བཞིན་དུ་སེམས་རང་ཉིད་ཀྱིས་རང་ཉིད་རིག་རེད་ཟེར་ལབ་ཀྱི་འདུག་ཟེར། ད་དེ་འདྲ་ཡིན་ན། མར་མེ་རང་ཉིད་ཀྱིས་རང་ཉིད་མར་མེ་གསལ་བར་བྱེད་པོ་ཞེས་ཤེས་པས་ཤེས་ཏེ་བརྗོད་ཅེ་ན། མར་མེ་རང་ཉིད་ཀྱིས་རང་ཉིད་གསལ་བར་བྱེད་ཀྱི་རེད་ཟེར་མཁན་དེ། ད་ང་ཚོ་མར་མེ་ཁོ་རང་ཡོད་དུ་ཡོད་པ་ཞིག་མི་གཅིག་གིས་ཤེས་མཐོང་ནས་མར་མེ་ཁོ་རང་ཁོ་རང་གསལ་བར་བྱེད་ཀྱི་རེད་ཟེར་ལབ་ན་འགྲིག་འདུག་ཟེར་ཐ་སྙད་ལ་རེད་བ། མར་མེ་རང་ཉིད་ཀྱིས་རང་ཉིད་གསལ་བར་བྱེད་ཀྱི་རེད་ཟེར་མཁན་དེ། མར་མེ་ཁོ་རང་གིས་ཁོ་རང་ཧ་གོ་མ་རེད། ཁོ་རང་ཁོ་རང་གསལ་བར་བྱེད་པ་ཡིན་པ་ག་གོ་ཁོ་བོན་པོ་རེད། ཡིན་ན་ཡང་ཁོ་གསལ་བར་བྱེད་ཀྱི་ཡོད་པ་སུ་གིས་ཤེས་ཀྱི་རེད་ཟེར་ན་མི་གཅིག་གིས་མཐོང་ནས་མར་མེ་ཁོ་རང་ཁོ་རང་གསལ་བར་བྱེད་ཀྱི་འདུག་ཟེར་ནས་བརྗོད་ཀྱི་རེད། དེ་འགྲིག་གི་འདུག་ཟེར། མར་མེ་གསལ་བར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་ཅེ་ན། ཤེས་པས་ཀྱིས་ཤེས་ནས་དེ་གསལ་བར་བྱེད་དགོས་འདུག་བརྗོད་ཀྱི་ཡོད་ན། ད་དེ་བློ་དེ་ཡི་གི་དཔེ་རེད་བ། དཔེ་དེ་ག་ནང་བཞིན་བློ་དེ་ཤེས་པ་རང་ཉིད་རང་ཉིད་གསལ་བར་བྱེད་ཀྱི་འདུག་ཟེར་གྱི་རེད་བ། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་དེ་སྐད་བརྗོད། ད་ཤེས་པ་རང་ཉིད་ཀྱིས་རང་ཉིད་གསལ་བར་བྱེད་ཀྱི་འདུག་ཟེར་ནས་སུ་ཧ་གོ་གི་རེད། རེད་བ། ང་རང་ང་རང་གི་ཤེས་པ་རང་ཉིད་ཀྱིས་རང་ཉིད་རིག་གི་རེད། ཤེས་པ་གིས་ཤེས་པ་མཐོང་གི་རེད་ཟེར་གྱི་དེ་སུ་ཧ་གོ་གི་རེད། སུ་མཐོང་གི་རེད། མར་མེ་འདྲ་བོ་ཞིག་ཡིན་ན་མི་གཅིག་གིས་མཐོང་ནས་ཕ་གི་མིག་གིས་མཐོང་ནས་མར་མེ་མར་མེ་གསལ་བར་བྱེད་ཀྱི་འདུག་ཟེར་ན། ད་ཁོ་གཅིག་བཤད་རྒྱུ་ཡོད་པ་འདྲ་བོ་ཞིག་མི་མཐོང་རྒྱུ་ཡོད་པ་ཞིག་རེད། ད་ཤེས་པ་རང་དཔེ་རེད། དོན་དག་དེ་ཤེས་པ་རང་ཉིད་རང་ཉིད་གསལ་བར་བྱེད་པ་ཡིན་པ་སྒྲུབ་ཀྱི་ཡོད་རེད་བ། སེམས་ཙམ་པས། ད་དེ་ཤེས་པ་རང་ཉིད་རང་ཉིད་གསལ་བ་ཡིན་པ་སུ་ཧ་གོ་གི་རེད། སུ་མཐོང་བ་རེད། འོ་དེ་ཕར་དྲི་བ་བཀོད་པ་རེད། ཤེས་པས་ཤེས་ཏེ་བརྗོད་ཅེ་ན། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་དེ་སྐད་བརྗོད། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་དེ་སྐད་བརྗོད། བློ་རང་ཉིད་ཀྱིས་རང་ཉིད་གསལ་བ་ཉིད་ཡིན་ཞེས། ཨ་ནི་གང་གིས། སུ་གིས་ཤེས་ཀྱི་ཡོད་རེད། གང་ཟག་སུ་གིས་གང་གིས་ཤེས་ནས་ཤེས་པ་རང་ཉིད་ཀྱིས་རང་ཉིད་གསལ་བ་རེད་ཞེས་བྱ་བ་བརྗོད་ཀྱི་ཡིན་ཞེས། ད་འདི། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ད་ཤེས་པ་རང་ཉིད་ཀྱིས་རང་ཉིད་གསལ་བ་རེད་ཟེར་ཤེས་མཁན་སུ་གང་མེད་ན། རེད་བ། ཤེས་པ་རང་ཉིད་ཀྱིས་རང་ཉིད་གསལ་བ་རེད་ཟེར་ཚད་མ་ཞིག་གིས་ཚད་མ་གཅིག་གིས་ད། ཚད་མ་གིས་དམིགས་ནས་ཤེས་པ་རང་ཉིད་ཀྱིས་རང་ཉིད་གསལ་བ་རེད་ཟེར་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ག་ཟེར་ཤེས་པ་རང་ཉིད་རང་ཉིད་གསལ་བ་རེད་ཟེར་སྒྲུབ་བྱེད་མེད་པ་ཚད་མ་མེད་པ་ལ་རེད་ལབ་བསྡད་པ་ཡིན་ན། ཨ་ནི་དམ་བཅའ་ག་རེ་སྒྲུབ་བྱེད་མེད་པའི་དམ་བཅའ་ཟེར་གྱི་རེད། གང་ཚེ་འགས་ཀྱང་མཐོང་མེད་པ། ད་ཤེས་པ་རང་ཉིད་རང་ཉིད་གསལ་བར་བྱེད་པ་དེ་སུ་གང་གིས་མཐོང་ནི་མཐོང་ཡོད་མ་རེད། སུ་གང་གིས་མཐོང་མེད་པ་ལ། ཨ་ནི་ཤེས་པ་དེ་གསལ་བ་རེད་མི་གསལ་བ་རེད་ཟེར་ལབ་བསྡད་པ་ཡིན་ན་མོ་གཤམ་བུ་མོའི་འགྱིང་བག་བཞིན་དུ། མོ་གཤམ་བུ་མོ་ཟེར་མོ་གཤམ་བུ་མོ་ཁོ་རང་གཞི་མ་གྲུབ་པ་ལ་མོ་གཤམ་བུ་མོ་གི་རྩེད་མོ་རྩེ་གི་རེད་ཅིག་བྱེད་གི་རེད་ཟེར་བསྡད་ན། དེ་གཅིག་པ་རེད་བ། ཤེས་པ་ཁོ་རང་གསལ་བ་ཡིན་པ་སུ་གང་གིས་དང་པོ་རྩ་བའི་མཐོང་མེད་ན། ཨ་ནི་ཤེས་པ་དེ་རང་རིག་རང་གསལ་གི་རེད། ཤེས་པ་གིས་གཞན་གསལ་གི་རེད། གཅིག་གཅིག་རེད་གཉིས་གཉིས་རེད་ཟེར་ཤེས་པ་ལ་ཁྱད་ཆོས་མང་པོ་ཅིག་བཤད་བསྡད་པ་ཡིན་ན། རྩ་བའི་ཤེས་པ་ཁོ་རང་གསལ་བ་ཡིན་པ་ཅིག་ཚད་མས་གྲུབ་ཀྱི་ཡོད་མ་རེད། ཤེས་པ་ཁོ་རང་བདེན་པར་གྲུབ་པ་ཡོད་པ་ཅིག་ཚད་མས་ཀྱིས་དམིགས་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཀྱི་ཡོད་མ་རེད། འཇོག་ཐུབ་ཀྱི་ཡོད་མ་རེད། འཇོག་མ་ཐུབ་པ་ལ། ད་ཤེས་པ་དེ་གི་ལས་ཀ་ཅིག་བྱེད་བསྡད་ཀྱི་རེད་ཟེར་ནས་ཤེས་པ་དེ་མང་པོ་ཅིག་རྣམ་གཞག་བཤད་བསྡད་པ་ཡིན་ན། མང་ཤང་བུ་མི་འཇིག་པ་དང་གཅིག་པ་རེད་ཟེར། རི་བོང་རྭ་གིས་ས་བརྐོ་རེད་ཟེར་དང་གཅིག་པ་རེད་ཟེར། རི་བོང་རྭ་ཁོ་རང་གཞི་མ་གྲུབ་པ་ལ་རི་བོང་རྭ་ས་བརྐོ་གི་རེད། ཨ་ནི་རི་བོང་རྭ་གིས་ཀྱེ་ཀྱེ་གང་ཟེར་གི་རེད། ཨོ། ལས་ཀ་བྱེད་གི་རེད་ཟེར་ལབ་བསྡད་པ་ཡིན་ན། ད་དེ་དང་གཅིག་པ་རེད་ཟེར། གསལ་བའང་ནི་མི་གསལ་བ། མང་ཤང་བུ་མི་འཇིག་པ་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ད་འདི་དབུ་མ་པ་གིས་ཕར་སྐྱོན་བརྗོད་ཀྱི་ཡོད་རེད། ད་སེམས་ཙམ་པ་གིས་ཕར། ཁྱོད་རང་ཤེས་པ་ཟེར་གྱི་དེ་སྒྲུབ་བྱེད་མི་འདུག་ཤེས་པ་བདེན་གྲུབ་ཡོད། རང་རིག་ཡོད་ཟེར། ད་ཁོས་ཟེར་བ། ཕྱི་རོལ་གྱི་དངོས་པོ་འདི་དག་ཐམས་ཅད་དོན་དུ་ཡོད་མ་རེད་དེ། ཤེས་པ་བདེན་པར་གྲུབ་པ་ཡོད་རེད། དེའི་ལས་ཀུན་གཞི་གི་སྟེང་དུ་བག་ཆགས་སྨིན་འོང་དུས། ཨ་ནི་དེའི་གི་ད་དངོས་པོ་སྣང་བ་འདི་དག་ཐམས་ཅད་ཡོང་གི་རེད་ཟེར་བཤད་ཀྱི་ཡོད་རེད་བ། ད་འདི་འདྲའི་གི་དངོས་པོ་གི་འཁྲུལ་བའི་གི་སྣང་བ་ཐམས་ཅད་འབྱུང་ས་གི་གཞི་ཤེས་པ་བདེན་པར་གྲུབ་པ་ཞིག་ཡོད་ན། དེ་སུས་ཧ་གོ་གི་རེད། དེ་ཤེས་པ་བདེན་པར་གྲུབ་པ་ཡོད་པ་དེ་སུ་གིས་རིག་ཡོད་རེད། སུ་གིས་རིག་ཡོད་རེད་ཟེར་ན། དེ་ནི་ཤེས་ཐུབ་ཀྱི་མེད་ན། ད་ཡོད་ན་ཅིག་ཤེས་དགོས་ར། དེ་ཤེས་པ་འདི་འདྲ་ཅིག་གིས་རིག་གི་རེད་ཟེར་ཤེས་དགོས་ར། ཤེས་མ་ཐུབ་ན། ཁྱད་གཞི་ཤེས་པ་ཁོ་རང་གཞི་མ་གྲུབ་པ་ལ་ཁྱད་ཆོས་ཤེས་པ་དེ་གིས་ལས་ཀ་མང་པོ་ཅིག་བྱེད་རེད། གཅིག་གཉིས་བྱེད་ཀྱི་རེད་ཟེར་ལབ་བསྡད་པ་ཡིན་ན། ཨ་ནི་མང་ཤང་བུ་མི་འཇིག་འདྲ་པ་དང་གཅིག་པ་རེད། དོན་དམ་རིགས་པས་དཔྱད་པའི་སྐོར་ལ་བཤད་ཀྱི་ཡོད་རེད་ད། ཐ་སྙད་དུ་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཐ་སྙད་དུ་ང་ཚོ་ཤེས་པ་གང་ཡོད་མ། ཤེས་པ་གིས་མཐོང་རྒྱུ་ཡོད་མ་རེད། དྲན་རྒྱུ་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་ཐ་སྙད་ཤེས་པ་མཐོང་རྒྱུ་མེད་དྲན་རྒྱུ་མེད་དེ་ང་ཚོ་ཚང་མ་གཅིག་གང་ཧ་མ་གོ་མི་རེད་འགྲོ་རེད་བ། ང་ཚོ་འགྲོ་མི་ཤེས་པ་ཟ་མི་ཤེས་པ་རེད་འགྲོ་རེད་བ། འོ་དོན་དམ་རིགས་པས་དཔྱད་པའི་སྐབས་སུ་ཤེས་པ་ཟེར་རྒྱུ་དེ་རྙེད་རྒྱུ་ཡོད་མ་རེད་ཟེར་དེ་རེད། དེ་ནི་བརྗོད་རྒྱུ་དེ་མེད། ད་སེམས་ཙམ་པས་ཀྱི་དེ་ལ་སྐྱོན་སྤོང་བྱེད་དགོས་ཀྱི་རེད། དེ་ལ་རྩོད་པ་རྩོད་དགོས་ཀྱི་རེད། སེམས་ཙམ་པས་ཀྱི་དབུ་མ་པ་ལ་ཚུར་ཤེས་པ་ཡོད་པའི་སྒྲུབ་བྱེད་བཤད་དགོས་ཀྱི་རེད། ད་འདི་བཤད་ཀྱི་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར། ད་སེམས་ཙམ་པས་ཀྱི་ཡང་དེར་ག་ཟེར་གྱི་རེད། རིགས་པ་ཞིག་གནང་གི་རེད་ད། གལ་ཏེ་ཡང་ད་ཤེས་པ་མེད་ན་ཟེར། ཁྱོད་དབུ་མ་པའི་གི་ལུགས་ལ་ཤེས་པ་ཟེར་རྒྱུ་དེ་བདེན་པར་གྲུབ་པ་མེད་ན། དེ་ནས་ཁྱོད་རང་རང་རིག་ཤེས་པ་རང་ཉིད་ཀྱིས་རང་ཉིད་རིག་གི་མེད་ན། ཤེས་པ་རང་ཉིད་ཀྱིས་རང་ཉིད་རིག་གི་རེད། ཉམས་སུ་མྱོང་རྒྱུ་ཡོད་རེད། གལ་ཏེ་རང་རིག་མེད་ན་རྣམ་ཤེས་དྲན་པ་ཇི་འདྲ་བྱུང་། ཁྱོད་གཞུག་ལ་ཨ་ནི་དྲན་པ་ག་འདྲ་ཞིག་ཡོང་གི་རེད་ཟེར་བ། དྲན་པ་ཡོང་རྒྱུ་ར། དཔེར་ན་དེ་རིང་ང་ཚོ་འདི་དཔེ་ཆ་ལྟ་བསྡད་ཡ་དེ། ད་ལྟ་དཔེ་ཆ་ལྟ་མར་དཔེ་ཆ་བཞག་ནས་མར་འགྲོ་ནས་ཨ་ནི་འདི་འདྲ་འདི་འདྲ་བཤད་སོང་བསམ་བསམ་གྱི་དྲན་རྒྱུ་ཅིག་འདུག་བ། དྲན་རྒྱུ་འདུག་བ་ཟེར། དྲན་རྒྱུ་ཡོད་པ་དེ་ག་རེ་རེད་ཟེར་ན། ད་ལྟ་ཤེས་པ་གིས་ཤེས་པ་རིག་པའི་དོན། རིག་པའི་རྒྱུ་མཚན་གྱིས། ཉམས་སུ་མྱོང་བའི་རྒྱུ་མཚན་གྱི་སྒོ་ནས་ཁྱོད་ཚོ་དྲན་རྒྱུ་ཡོད་རེད། ད་ལྟ་ཤེས་པ་རང་ཉིད་རང་ཉིད་ཉམས་སུ་མྱོང་རྒྱུ་མེད་ན། རྗེས་ག་འདྲས་དྲན་གི། དྲན་ཡ་ཡོད་མ་རེད། མི་ཚང་མ་ལ་དྲན་པ་རྩ་ནས་མེད་པ་རེད་འགྲོ་གི་རེད་ཟེར། ད་དཔེར་ན་བུམ་པ་ཀ་བ་འདྲ་བོ་ཡིན་ན་ཁོ་ལ་དྲན་རྒྱུ་ཡོད་མ་རེད་བ། ཁོ་ཤེས་པ་དྲན་རྒྱུ་ག་རེ། ཁོ་རང་ཉམས་སུ་མྱོང་རྒྱུ་ཡོད་མ་རེད་བ། རང་རིག་ཉམས་སུ་མྱོང་རྒྱུ་མེད་པ་ཡིན་དུས། དཔེར་ན། ང་ཚོས་མ་ཤེས་ན་དེ་ཧ་གོ་རོགས། དཔེར་ན་ད་ལྟ་འདི་གི་ནང་དུ་དཔེ་ཁྲིད་བྱེད་པའི་སྐབས་སུ་དཔེ་ཆ་དེ་ད་ལྟ་ནས་རྩ་ནས་ཉམས་སུ་མྱོང་ནས་ཧ་མ་གོ་ན་མར་འགྲོ་ནས་དྲན་ཡ་ཡོད་མ་རེད། ད་ལྟ་ཤེས་མེད་ན། ད་ལྟ་གང་ཡང་ཤེས་མེད་ན། མ་ཤེས་པ་གི་དོན་དག་བྱས་ན་མར་འགྲོ་ནས་བསམ་བློ་གཏོང་ནས་དྲན་ཡ་ཡོད་མ་རེད། ག་རེ་ཟེར་ན་རང་ཉམས་སུ་མྱོང་ཐུབ་ཡོད་མ་རེད་བ། ད་ལྟ་ཡག་པོ་ཅིག་ཤེས་ནས་ཉམས་སུ་མྱོང་ཡོད་ན་མར་འགྲོ་ནས་དྲན་ཡ་ཡོད་རེད། དྲན་རྒྱུ་ཡོད་རེད། ཡང་འདི་ནས་འདི་འདྲ་ཤེས་སོང་བ་བསམ་དྲན་པ་ཡོད། དེ་དྲན་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་རང་རིག་ཟེར་གྱི་དེ་ཉམས་སུ་མྱོང་བའི་རྒྱུ་མཚན་རེད། ད་ལྟ་རང་རིག་ཤེས་པ་ཉམས་སུ་མྱོང་ཡ་མེད་ན་གཞུག་དྲན་པ་ཡོད་མ་རེད། དྲན་རྒྱུ་ཡོད་མ་རེད། འོ་དེར་ད་དྲན་པ་ཡོང་གི་འདུག་ཨ། ཨ་ནི་དྲན་པ་ཡོད་ན་དྲན་པ་འདུག་ཨ། དེ་རང་རིག་མེད་ན་དྲན་པ་ག་འདྲས་སེ་ཡོང་གི་ཡོད་རེད། ད་དབུ་མ་པར་ཕར་དྲི་བ་བཀོད་ཡོད། གཞུག་དྲན་པ་དེ་ག་འདྲ་ཡོང་གི་ཡོད་ཟེར། དྲན་པ་རྟགས་སུ་བཀོད་སྒོ་ནས་རང་རིག་ཡོད་པ། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་ཡང་ན་དེ་རིང་དེ་ན་བཞག་སོང་འགྲིག་ཐུབ། ལུས་ཟུངས་སོགས་བསོད་ནམས་འདི། ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་ལ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དམ་པ་དཀར་པོའི་ཆོས་དག་སྤྱོད་པ་དང་། ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ།